ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་མདོ་སྨད་རེབ་གོང་ས་ཁུལ་དུ་ཉེ་ཆར་རང་ལུས་མེར་སྲེག་དང་སློབ་ཕྲུག་གི་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ངོ་རྒོལ་གནས་ཚུལ་མང་དུ་བྱུང་བའི་རྒྱུ་རྐྱེན་དང་། རྒྱ་ནག་གཞུང་གིས་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཕ་ཡུལ་ཨ་མདོ་རེབ་གོང་ནས་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཉམས་ཞིབ་པ་རྡོ་རྗེ་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་དེ་རིང་གི་ཀུན་གླེང་གསར་འགྱུར་འགོ་མ་བརྩམས་པའི་སྔོན་དུ། ཁ་སང་གཟའ་ཕུར་བུའི་ཉིན་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་གནང་ནས། ད་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ནས་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད། དེ་ཡང་ཕྱི་ཚེས་22ཀྱི་ཉིན་གྱི་བོད་ནང་གི་དགོང་དྲོ་ཆུ་ཚོད་10གི་ཡས་མས་སུ། མདོ་སྨད་བླ་བྲང་ཕྱོགས་ཀྱི་ཀླུ་ཆུ་ཤིས་ཚང་ཚོ་བ་12ཀྱི་ནང་ཚན། དཔེ་སྒར་ནག་རུ་ཚོ་བའི་རང་ལོ་23ཡིན་པའི་རྟ་མགྲིན་སྐྱབས་ལགས་ཀྱིས། ཀླུ་ཆུ་རྫོང་དང་ཐག་ཉེ་བའི་ཀླུ་ཆུའི་འགྲམ་ངོགས་སུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་ཡོད། རྟ་མགྲིན་སྐྱབས་ལགས་ཀྱིས་དགོང་མོར་རང་ལུས་མེར་སྲེག་བཏང་བའི་སྟབས་ཀྱིས། དེ་རིང་ཞོགས་པའི་བར་ས་གནས་བོད་མི་ཚོས་མ་ཤེས་པ་དང་། ཞོགས་པར་གནས་ཚུལ་ཤེས་པའི་རྗེས་སུ་ས་གནས་མང་ཚོགས་ཀྱིས་ཁོང་གི་སྐུ་ཕུང་རང་ཁྱིམ་དུ་གདན་འདྲེན་བྱས་ཏེ། ད་ཆར་ཤིས་ཚང་དགོན་པའི་དགེ་འདུན་པ་ཆེད་ཕེབས་ཀྱིས་བསྔོ་སྨོན་གསུང་གི་ཡོད། རྟ་མགྲིན་སྐྱབས་ལགས་ནི་ཕྱི་ལོ་2006གི་ལོ་དེ་ལ་ཤིས་ཚང་དགོན་པ་རུ་ཞུགས་པ་དང་། ཁོང་གི་གྲྭ་མིང་ལ་འཇམ་དབྱངས་དགེ་འདུན་ཟེར་བ་རེད། 2007གི་ལོ་དེ་ལ་སྐྱ་སར་བབས་ཏེ་ད་ལྟའི་བར་འབྲོག་སར་བསྡད་པ་རེད། ཡང་དེ་བཞིན་དུ་ཕྱི་ཚེས་22ཉིན་གྱི་བོད་ནང་གི་ཕྱི་དྲོ་ཆུ་ཚོད་4དང་སྐར་མ་20གི་ཡས་མས་སུ། མདོ་སྨད་རེབ་གོང་མདོ་བ་འབྲོག་ཡོ་ལག་ཡིན་ཚོ་རང་ལོ་19ཡིན་པའི་ཀླུ་འབུམ་ཚེ་རིང་ལགས་ཀྱིས་མདོ་བ་ཤིང་ཐོག་ཏུ་རང་ལུས་མེར་སྲེག་གིས་རྒྱ་གཞུང་གི་དྲག་གནོན་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་ཡོད་པ་དང་། རང་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་རྗེས་སུ། ས་གནས་བོད་མི་ཚོས་ཁོང་གི་སྐུ་ཕུང་རྒྱ་ལག་ཏུ་ཤོར་མ་བཅུག་པར་མདོ་བ་དགོན་པའི་གྲྭ་བ་རྣམས་ཀྱིས་སྨོན་ལམ་གསུང་འདོན་གནང་རྗེས། དགོན་པའི་དགེ་འདུན་པས་སྦྱིན་སྲེག་བྱེད་ས་རུ་སྐུ་ཕུང་ཞུགས་འབུལ་ཞུས་ཡོད། ད་ནི་དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་འདི་ལ། ཐེངས་འདི་གའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པར་འཚམས་འདྲི་ཞུ། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་ནང་། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ནང་དགེ་འདུན་པ་ཚོས་མེ་གསོད་རུ་ཁག་གི་སྦྱོང་བརྡར་ལེན་དགོས་པ་བཟོས་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་གཙོས་པའི་ཆོས་ཞུ་བ་སྟོང་ཚོར་ཆོས་འབྲེལ་སྩལ་གནང་བའི་སྐོར། བལ་པོའི་གོར་ཁ་དམག་མིས་འདས་པོར་རྗེས་དྲན་བྱེད་རྒྱུ་བྱུང་བའི་སྐོར་དང་། དེ་བཞིན་གཟའ་འཁོར་གྱི་གསར་འགྱུར་ནས་ཁག་ཅིག་སྙན་སེང་ཞུ་གི་ཡིན། ད་ལྟ་འདི་གར་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། ཁ་སང་ཕྱི་ཟླ་11གི་ཚེས་22ཉིན་རེབ་གོང་མདོ་བར་ལོ་ན་18སོན་པ་བོད་ཀྱི་གཞོན་ནུ་གཅིག་གིས་རང་ལུས་མེར་སྲེག་བཏང་འདུག། མཚན་ལ་ཀླུ་འབུམ་རྒྱལ་ལགས་ཞུ་གི་འདུག་པ་དང་། རེབ་གོང་མདོ་བའི་འབྲོག་སྡེ་ཡོ་ལག་གི་ཕ་ཚེ་གོ་ཞུ་བའི་བུ་ཡིན་འདུག་པ་དང་། མ་དེ་ཚེ་ལས་འདས་ཟིན་ཡོད་འདུག། གནས་ཚུལ་ཞིབ་ཕྲ་གཤམ་གྱི་བགྲོ་གླེང་ཚན་པའི་ནང་ངོ་སྤྲོད་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཙན་བྱོལ་བོད་གཞུང་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཐེ་བའི་འགྲོ་བ་མིའི་ཐོབ་ཐང་ཚོགས་ཁག་གིས་བོད་ཀྱི་སྲིད་དབང་དྲག་གནོན་གྱིས་འཛིན་མཁན་རྒྱ་ནག་གཞུང་ལ་བོད་ནང་གི་ཛ་དྲག་པའི་གནས་སྟངས་ཞིབ་འཇུག་གིས་སེལ་དགོས་པ་ཇི་གསུངས་ཀྱང་། བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་ནས་ཆབ་སྲིད་ཀྱི་རང་དབང་དགོས་འདུན་རྔམ་སྟོན་ངང་སྐུ་གྲོངས་མཁན་ཇེ་མང་དུ་སོང་བར་མ་ལྟོས་པར། བོད་མིའི་སེམས་སྡུག་ལ་ཉན་འཇོག་གིས་ཞིབ་འཇུག་ལས་ལྡོག་སྟེ། རྒྱ་ནག་གཞུང་གིས་མུ་མཐུད་ནས་བོད་མིའི་རང་དབང་གི་འཐབ་རྩོད་ངོས་ལེན་མ་བྱས་པར། རེས་གཟའ་ལྷག་པའི་ཉིན་པེ་ཅིང་དུ་རྒྱུན་ལྡན་གསར་འགོད་ལྷན་ཚོགས་སྐབས་སུ་སླར་ཡང་བོད་མིའི་མངོན་འདོད་ངོས་ལེན་མ་བྱས་པའི་ཁར་ཁ་འཕྲི་སྙོན་འཛུགས་བྱས་འདུག་པར། 人的生命都是非常宝贵的。 ཕྱི་རྒྱལ་གསར་འགོད་པའི་དྲི་བ་སླེབས་སྐབས། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་མི་ཆོས་དང་ནང་ཆོས་དང་མི་ཁྲིམས་སོགས་པར་རྩ་འགེལ་ཕྱིན་པའི་སྨྲ་བརྗོད་བྱས་ཏེ། བོད་ཀྱི་དཀའ་རྙོག་སྐོར་སྐད་ཆ་ཁ་གསལ་ཞིག་བཤད་མེད་པ་རེད། ད་དུང་བོད་ཀྱི་དགོན་པ་ཁག་ཏུ་དགེ་འདུན་པ་ཚོས་མེ་གསོད་རུ་ཁག་སྦྱོང་བརྡར་བྱེད་དགོས་པ་བཟོས་ཡོད་འདུག། ད་ལྟའི་ཆར་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། དགོན་སྡེ་250ལྷག་ཡོད་པར་གྲགས་པའི་མདོ་སྨད་རྔ་པའི་ཁུལ་དུ་དགོན་སྡེ་བཞིར་དགེ་འདུན་པ་ཚོས་གཟའ་འཁོར་གཅིག་ནང་དུས་གཅིག་མེ་གསོད་སྦྱོང་བརྡར་ལ་ཞུགས་དགོས་པ་བཟོས་འདུག། དགོན་པའི་འདུ་ཁང་གི་ཕྱི་ལོགས་ཐད་ཀར་མེ་གསོད་ལས་ཁུངས་བཙུགས་ཡོད་འདུག། ཡང་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རེབ་གོང་ཁུལ་དུ་རང་སྲེག་བཏང་ནས་རྒྱ་ནག་གཞུང་ལ་བོད་མིའི་ངོ་རྒོལ་རྔམ་སྟོན་བྱེད་མཁན་རྣམ་པའི་ནང་མིར། རྒྱ་ནག་གཞུང་གིས་དཔལ་འབྱོར་རོགས་རམ་ལོ་3རིང་བཅད་རྒྱུ་དང་། ས་གནས་སུ་ཡར་རྒྱས་ལས་གཞི་བཀག་རྒྱུ། རྫོང་དང་གྲོང་ཁྱེར་གྲོང་ཚོ་སོགས་ཀྱི་རིམ་པའི་དབང་འཛིན་ལས་བྱེད་པ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་དེ་ལྟར་བཀག་འགོག་བྱས་མེད་པ་ཞིབ་འཇུག་བྱེད་སྐབས་ཐོན་ན་ལས་ཀ་ནས་ཕུད་རྒྱུ། ད་དུང་བོད་མིའི་མངོན་འདོད་རྔམ་སྟོན་གྱིས་རང་སྲེག་བཏང་མཁན་དང་ནང་མིར་གདུང་སེམས་མཉམ་སྐྱེད་བྱེད་མཁན་མི་མང་ལ་ཉེས་ཆད་གཏང་རྒྱུ་ཡིན་པའི་སྡིགས་རའི་བརྡ་ཁྱབ་བཏང་ནས་ངོ་རྒོལ་བཀག་ཐབས་བྱས་འདུག། བོད་ནང་དུ་རང་དབང་གསར་འགོད་པ་དང་རང་དབང་རྟོག་ཞིབ་ཚོགས་པ་ད་དུང་ཡང་རྒྱ་ནག་གཞུང་གིས་བཏང་གི་མེད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་12ཀྱི་ཚེས་10ཉིན་འགྲོ་བ་མིའི་ཐོབ་ཐང་ཉིན་མོ་འཁེལ་བ་དང་བསྟུན་ནས་ཉིན་གཅིག་དུས་གཅིག་འཛམ་གླིང་ཡོངས་ཁྱབ་ཏུ་སྲིད་གཞུང་དང་གྲོས་ཚོགས། བརྒྱུད་ལམ་སོགས་པར་བོད་ནང་གི་ཡིད་སྐྱོའི་གནས་སྟངས་ཐོག་དོ་སྣང་དང་ཞུ་གཏུག་སོགས་ཀྱི་ལས་འགུལ་སྤེལ་རྒྱུའི་བརྡ་ཁྱབ་ཅིག་སྤེལ་གནང་འདུག། བཙན་བྱོལ་བོད་གཞུང་གི་སྲིད་སྐྱོང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དུ་བོད་ཀྱི་གནད་དོན་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ལངས་ཕྱོགས་འཛིན་བཞིན་པའི་སྐོར་གསུང་བཤད་ཁག་ཅིག་གནང་འཆར་ཡོད་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕྱི་སོག་གི་དད་ལྡན་པའི་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཉིན་གཉིས་རིང་གསུང་ཆོས་བཀའ་དྲིན་སྩལ་གནང་འདུག། ཕྱི་ཚེས་20་དང་21་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་ལ་རྩིས་སྤྲོད་གནང་ཡོད་པའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གིས་མཛད་པའི་ལམ་རིམ་གསེར་གྱི་ཡང་ཞུན་མ་ཞུ་བའི་བཀའ་ཁྲིད་དང་། མཇུག་ཏུ་ཆོས་ཞུ་བ་རྣམས་ཀྱིས་བྱང་ཆུབ་སེམས་དཔའི་ཉམས་ལེན་ལེགས་པར་ཡོང་བའི་སླད། གསང་བདག་ཕྱག་ན་རྡོ་རྗེའི་བཀའ་དབང་དང་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་དང་། ད་དུང་དགེ་བསྙེན་གྱི་སྡོམ་པ་བཅས་འབོགས་ཆོག་མཛད་གནང་འདུག། ད་རེས་ཕྱི་སོག་ནས་དད་ལྡན་པ་700་སྐོར་དང་འཛམ་གླིང་ཡུལ་གྲུ་50་སྐོར་ནས་དད་ལྡན་པ་བཞུགས་སྒར་དུ་ཆེད་བཅར་གྱི་ཆོས་ཞུ་བ་5000་མན་ཙམ་ལ་ཆོས་འབྲེལ་མཛད་གྲུབ་རྗེས། ཁ་ས་ཕྱི་ཚེས་22་ཉིན་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་མཛད་གནང་འདུག། ཕྱི་ཚེས་30་ནས་བྱེས་ཀྱི་གདན་ས་དཔལ་ལྡན་འབྲས་སྤུངས་དང་དགའ་ལྡན་དུ་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་བཀའ་ཁྲིད་སྩལ་གནང་གི་ཡོད་འདུག། ཕྱི་ལོགས་ནས་རང་དབང་གསར་འགོད་བཏང་གི་མེད་པའི་བོད་ནང་གི་གནས་སྟངས་གློག་བརྙན་བརྒྱུད་དེ་གསལ་སྟོན་གནང་མཁན་རྒྱ་ནག་གཞུང་གི་བཙོན་འཇུག་མྱོང་བཞིན་པ་བོད་ཀྱི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་སུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་གསར་འགོད་རང་དབང་སྲུང་སྐྱོབ་ཚོགས་པ་ཡིས་ཕྱི་ལོ་2012་ཀྱི་རྒྱལ་སྤྱིའི་གསར་འགོད་རང་དབང་གི་གཟེངས་རྟགས་ཞུ་བ་དེ་ཕུལ་ཡོད་པ་རེད། གནས་ཚུལ་ཞིབ་ཕྲ་ས་གནས་ནས་བསྟན་འཛིན་ཕན་ཐོགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེང་སྐབས་རྒྱ་ནག་གི་བཙོན་ཁང་ནང་ཡོད་པའི་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་མཁན་བོད་མི་དོན་གྲུབ་དབང་ཆེན་ལགས་སོགས་གསར་འགོད་པ་བཞི་ལ་ཕྱི་ལོ་2012་ལོའི་རྒྱལ་སྤྱིའི་གསར་འགོད་རང་དབང་གི་བྱ་དགའ་འབུལ་རྒྱུའི་གསལ་བསྒྲགས་གནང་བ་གཞིར་བཟུང་། དེ་རིང་གཞུང་འབྲེལ་གྱི་མཛད་སྒོ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་Waldorf Astoria་ཞེས་པའི་གསོལ་མགྲོན་ཁང་དེའི་ནང་འཚོགས་གནང་ཡོད་པ་རེད། ད་རེས་རྒྱལ་སྤྱིའི་གསར་འགོད་སྲུང་སྐྱོབ་ལྷན་ཚོགས་ནས་2012་ལོའི་རྒྱལ་སྤྱིའི་གསར་འགོད་རང་དབང་གི་བྱ་དགའ་དེ་གསར་འགོད་པ་བཞི་བདམས་ཐོན་བྱུང་ཡོད་པའི་ཁོངས་ནས། གཅིག་ནི་བོད་མི་དོན་གྲུབ་དབང་ཆེན་ལགས་ཡིན་ཞིང་། གཞན་གསུམ་པོ་ནི་བྷ་ར་ཛིལ་དང་། ལའི་བེ་རི་ཡ། ཁིར་གྷི་སི་ཐན་བཅས་ནས་ཡིན་ཞིང་། ད་རེས་བྱ་དགའ་དངོས་སུ་བཞེས་མཁན་བྷ་ར་ཛིལ་དང་ལའི་བེ་རི་ཡ་གི་གསར་འགོད་པ་གཉིས་མ་གཏོགས། གཞན་དོན་གྲུབ་དབང་ཆེན་ལགས་དང་ཨ་ཛིམ་ཇོན་གཉིས་ཀྱི་བྱ་དགའ་དེ་རྒྱལ་སྤྱིའི་གསར་འགོད་སྲུང་སྐྱོབ་ཚོགས་པའི་འགྲོ་སྟངས་ལྟར། དོ་བདག་བཙོན་ཁང་ནས་གློད་གྲོལ་མ་བྱུང་བར་ཚོགས་པ་དེ་ནས་ཉར་ཚགས་གནང་གི་ཡོད་པ་རེད་འདུག། ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་CPJ་ཞེས་པ་གསར་འགོད་སྲུང་སྐྱོབ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུ་འཛིན་དང་། ལྷན་ཚོགས་དེའི་ཚོགས་གཙོ་སོགས་ནས་གསུང་བཤད་གནང་ཡོད་པ་མ་ཟད། བྱ་དགའ་བཞེས་མཁན་གསར་འགོད་པ་བཞིས་འགྲོ་བ་མིའི་ཐོབ་ཐང་དང་། ལྐོག་ཟ་རུལ་སུངས། བུད་མེད་ཀྱི་ཐོབ་ཐང་སོགས་དང་འབྲེལ་བའི་གསར་འགྱུར་དང་བརྙན་འཕྲིན་མཁོ་སྒྲུབ་བྱས་པའི་དུམ་བུ་ཁག་ཅིག་ཚོགས་ཡོངས་སུ་བསྟན་ཏེ། ད་ལྟ་བཙོན་ཁང་ནང་དུ་ཡོད་བཞིན་པའི་བོད་མི་དོན་གྲུབ་དབང་ཆེན་ལགས་དང་ཨ་ཛིམ་ཇོན་གཉིས་གང་མགྱོགས་བཙོན་ཁང་ནས་གློད་གྲོལ་ཡོང་ཐབས་ལ་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། མཛད་སྒོར་ཆེད་ཕེབས་གནང་བ་དོན་གྲུབ་དབང་ཆེན་ལགས་ཀྱི་སྐུ་ཟླ་ལྷ་མོ་མཚོ་ལགས་སུ། དེ་རིང་དངོས་སུ་བྱ་དགའ་ཐོབ་པ་དེར་ཁོང་གི་ངོས་ནས་ངོས་འཛིན་གང་འདྲ་ཞིག་གནང་གི་ཡོད་མེད་བཀའ་འདྲི་ཞུས་པ་ཡིན། གཙོ་ཆེ་ཤོས་དེ་ཐོག་མ་ད་བྱ་དགའ་དེ་རག་ཡོད་རེད་ཟེར་ངས་གོ་དུས་ཙམ་པ་ང་དགའ་བོ་ཞེ་དྲག་བྱུང་སོང་། རྒྱུ་མཚན་དེ་གང་ཟེར་ན་ད་ཁོང་ཚོའི་མི་མང་པོ་ཅིག་ཁོ་རང་བཙོན་ནས་ནི་མི་མང་པོ་ཅིག་གི་བློས་བཏང་བྱས་ནས་ལྷག་པར་ད་ཅིག་དཀའ་ངལ་མང་པོ་ཅིག་གི་འོག་ནས་ནི་གློག་བརྙན་བཟོ་བྱེད་རྒྱུ་འདི་ལ་ནི་བྱ་དགའ་འདི་འདྲ་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགོད་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་འདི་འདྲ་ཆེན་པོ་ཅིག་གི་འདི་ལ་གནང་གི་ཡོད་དེ་ནི་ང་དཔེ་དགའ་བོ་ཞེ་དྲག་བྱུང་སོང་། We have been aware of Dhondup Wangchen's case for some time now. ད་རེས་དོན་གྲུབ་དབང་ཆེན་ལ་བྱ་དགའ་སྤྲོད་དགོས་པའི་རྒྱུ་མཚན་གཙོ་བོ་ནི། ང་ཚོས་དོན་གྲུབ་དབང་ཆེན་གྱི་གནས་ཚུལ་གསལ་པོ་ཤེས་ཀྱི་ཡོད་ལ། བཙོན་ཁང་དུ་དཀའ་སྡུག་ཆེན་པོ་མྱངས་བཞིན་ཡོད་པའི་ངོས་འཛིན་ཡང་བྱེད་ཀྱི་ཡོད། དོན་གྲུབ་དབང་ཆེན་ལ་རྒྱལ་སྤྱིའི་དོ་སྣང་ཆེན་པོ་སླེབས་པ་བྱེད་རྒྱུའི་ཆེད་དུ་ཡིན། Needed in his case. དེ་རིང་དགོང་དྲོའི་བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་དེའི་ཐོག་ལ་ཡང་ཨ་མི་རི་ཀའི་ནང་གི་གྲགས་ཅན་བརྙན་འཕྲིན་ལས་ཁང་CNN་དང་NBC། དེ་བཞིན་ནིའུ་ཡོག་ཊའིམ་སོགས་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཕྱག་ལས་གནང་མྱོང་མཁན་གསར་འགོད་པ་མང་པོ་ཞིག་དང་། དེ་མིན་སྐུ་མགྲོན་བསྡོམས་ཁྱོན་མི་གྲངས་900་ལྷག་ཙམ་ད་རིང་གི་མཛད་སྒོ་དེའི་ནང་མཉམ་ཞུགས་གནང་བཞག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་མཛད་སྒོ་ཚུགས་སའི་མགྲོན་ཁང་ཝོལ་ཌོབ་མགྲོན་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་ང་བསྟན་འཛིན་ཕན་ཐོགས་ཡིན། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དེང་སྐབས་རྒྱ་ནག་གཞུང་གི་གནོན་ཤུགས་རྒྱ་ཆེར་ཡོད་པར་གྲགས་པ་བལ་ཡུལ་ནང་དུ་སྔར་དབྱིན་ཇིའི་དམག་མི་ནང་འཐབ་མཁན་བལ་པོའི་གོར་ཁ་དམག་མི་མཐུན་ཚོགས་གཅིག་གིས་དམག་མི་འདས་པོ་ཚོར་ཐེངས་དང་པོར་མྱ་ངན་གུས་འདུད་མཚན་ལྡན་ཅིག་བྱེད་རྒྱུ་བྱུང་ཡོད་པའི་སྐོར་ཞིག་གཤམ་ལ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་ནང་གོར་ཁ་དམག་གི་དམག་ཞབས་ཟུར་པ་ཚོས་མགོ་བོའི་སྐྲ་གཏུབས་ཏེ་ལུས་ལ་རས་གོས་དཀར་པོ་གོན་ནས་ཉིན་གྲངས་གསུམ་གྱི་རིང་མྱ་ངན་གུས་འདུད་དང་འདས་མཆོད་ཀྱི་བྱེད་སྒོ་སྤེལ་ཡོད་པ་རེད། ཁོང་རྣམས་ཀྱིས་དེ་སྔ་འཛམ་གླིང་དམག་ཆེན་དང་པོ་དང་གཉིས་པའི་སྐབས་སུ་དབྱིན་ཡུལ་གྱི་ཆེད་དུ་དམག་བརྒྱབ་སྟེ་འདས་གྲོངས་གྱུར་མཁན་སོ་སོའི་མི་ཁོངས་ཀྱི་འདས་པོ་དེ་ཚོའི་ཆེད་དུ། མི་སྡེ་ཁག་18་ཀྱིས་སོ་སོའི་ཆོས་ལུགས་གཞིར་བཟུང་མཆོད་འབུལ་སྨོན་ལམ་བཏོན་ཏེ་འདས་མཆོད་བྱས་ཡོད་པ་རེད། ད་རེས་ཀྱི་འདས་མཆོད་དེ་ནི་རྒྱལ་ས་ཁཱཐ་མན་ཌུ་ཡི་བྱང་ཕྱོགས་སུ་རྒྱང་ཐག་ཀི་ལོ་མི་ཊར་135་ཙམ་གྱི་སར་ཡོད་པའི་སན་གྱ་ཇ་ས་གནས་སུ་འདི་ཟླའི་ཚེས་5་ནས་7་བར་གྱི་རིང་བྱས་ཡོད་པ་རེད། འདས་མཆོད་ཀྱི་འདུ་འཛོམས་དེའི་ནང་ཞུགས་མཁན་འདམ་པར་བྷ་ཧ་དུར་པུན་གྱིས། हाम्रो जिजु बाजे पहिला कोही कालाले कोही ད་རེས་ཀྱི་བྱེད་སྒོ་འདི་ནི་ང་ཚོའི་མེས་པོ་ཚོའི་ཆེད་དུ་ཡིན། ཁོ་ཚོ་མང་པོ་ཞིག་དམག་བརྒྱབ་པའི་སྐབས་སུ་གྲོངས་པ་དང་། ཡང་འགའ་ཤས་ཤིག་ནི་ག་འདྲ་སེར་གྲོངས་མིན་ཤེས་རྟོགས་ཡོད་མ་རེད། ཁོ་ཚོའི་ཆེད་དུ་དེ་རིང་བར་དུ་འདས་མཆོད་བྱེད་ཐུབ་ཡོད་མ་རེད། དེ་རིང་ང་ཚོས་ཁོ་ཚོའི་ཆེད་དུ་མྱ་ངན་བྱེད་ཀྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཁོངས་གུར་ཁའི་དམག་མི་ནི་ཕྱི་ལོ་1915་ལོ་ནས་དབྱིན་ཇིའི་དམག་དཔུང་ནང་དམག་ཞབས་བྱས་ཏེ། ཁོ་ཚོའི་དམག་རྩལ་དང་སྙིང་སྟོབས་ལ་བསྔགས་བརྗོད་ཐོབ་ཡོད་པ་དང་། དེ་ནས་ཕྱི་ལོ་1947་ལོར་རྒྱ་གར་རང་བཙན་ཐོབ་པའི་རྗེས་སུ། གུར་ཁའི་དམག་མི་ཁག་ཅིག་ནི་དབྱིན་ཇིའི་དམག་དཔུང་ནང་རང་འཇགས་གནས་པ་དང་། ཡང་ཁག་ཅིག་རྒྱ་གར་གྱི་དམག་དཔུང་ནང་གནས་ཡོད་པ་རེད། དམག་མི་དེ་དག་གིས་འཛམ་གླིང་གི་དམག་ཆེན་གཉིས་པོ་དེ་དང་། དེ་བཞིན་ཉེ་བའི་དུས་ནང་ཧྥོག་ལེན་མཚོ་གླིང་དང་། ཨི་རག་ཨབ་གྷ་ནི་སི་ཐན་དང་ཤར་ཏི་མུར་སོགས་ཀྱི་ནང་ལ་དམག་རྒྱག་མྱོང་ཡོད་པ་རེད། གུར་ཁའི་དམག་ཞབས་ཟུར་པ་མང་པོ་ཞིག་གིས་ཁོང་ཚོར་དབྱིན་ཡུལ་གྱི་རྒན་དུས་སུ་ལྟ་སྐྱོང་དང་ཕན་ཐོགས་མ་སྦྱར་ནས་བཞག་ཡོད་པའི་བསམ་ཚུལ་བཅང་གི་ཡོད་པ་རེད། དེའི་ཐོག་གུར་ཁའི་དམག་ཞབས་ཟུར་པའི་མཐུན་ཚོགས་ཀྱི་ཚོགས་གཙོ་པད་མ་བྷ་དུར་གུ་རུང་གིས། दिनसम्म ब्रिटिस सरकारले 200 वर्षसम्म लडाएका गोर्खालीहरूलाई ད་བར་དབྱིན་ཇིའི་གཞུང་གིས་གུར་ཁའི་དམག་མིས་དམག་ནང་ཞུགས་རྒྱུ་མ་གཏོགས་དམག་ཞབས་ཀྱི་ཁེ་ཕན་གང་ཡང་སྤྲད་ཡོད་མ་རེད། ང་ཚོ་ནི་བལ་ཡུལ་གཞུང་གིས་དབྱིན་ཇིར་བཙོངས་པའི་དངོས་ཟོག་ལྟ་བུ་ཆགས་ཡོད་རེད་ཅེས་བརྗོད་འདུག། ब्रिटिसले खरिदेको भन्ने कुराको यहाँ रहस्य खुल्न आयो। གཤམ་ལ་གཟའ་འཁོར་འདིའི་འཛམ་གླིང་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཆོས་ལུགས་དང་མི་རིགས། ས་སྡེ། དཔལ་འབྱོར་སོགས་པའི་གནད་དོན་གྱི་རྩོད་རྙོག་དང་། འཛམ་གླིང་གི་སྟོབས་ཤུགས་ཁག་གི་ཆབ་སྲིད་ཀྱི་མཇལ་འཕྲད་བཅས་པ་རྒྱུ་རྐྱེན་དུ་ཡོད་པའི་འཛམ་གླིང་དཀྱིལ་ཤར་ཁུལ་དུ་ཨི་སི་རེལ་དང་པེ་ལི་སི་ཐན་བར་གྱི་དཀའ་རྙོག་གི་འཁྲུག་འཛིང་གསར་ཤོས་ལངས་པ་དེ་རེ་ཞིག་མཚམས་འཇོག་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཁི་ལིན་ཊོན་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཀི་མུན་གཉིས་ཀྱིས་ཐེ་བྱུས་གནང་པའི་ཕྱི་འབྲེལ་ཐབས་ཇུས་ལས་དོན་ཟབ་སྤེལ་ནང་ཨི་ཇིབ་ཀྱིས་བར་འདུམ་བྱས་ཏེ་རེས་གཟའ་ལྷག་པའི་ཉིན་འཕྲལ་སེལ་གྱི་མཚམས་འཇོག་དེ་གྲུབ་ཡོད་པ་རེད། འདས་པའི་གཟའ་འཁོར་ནས་ཉིན་བརྒྱད་ཙམ་ཨི་སི་རེལ་དང་པེ་ལི་སི་ཐན་གཉིས་ཀྱི་དམག་མིས་ཕན་ཚུན་མེ་མཚོན་འཕངས་ཏེ་འཐབ་འཁྲུག་བྱུང་བའི་ནང་། པེ་ལི་སི་ཐན་གྱི་མི་རིགས་140་ལྷག་དང་ཨི་སི་རེལ་གྱི་མི་རིགས་ལྔ་རྐྱེན་འདས་སོང་ཡོད། རྒྱ་མིའི་ཕྱི་སྐྱོད་ལག་ཁྱེར་གསར་པ་བཏོན་བཞིན་པའི་ནང་དུ་ས་བཀྲ་བཀོད་པའི་ནང་ལྷོ་རྒྱ་ནག་རྒྱ་མཚོ་ཡོངས་རྫོགས་རྒྱ་ནག་གི་མངའ་དབང་ཡིན་ཁུལ་བཏོན་པ་དང་ཁ་ས་ཧྥི་ལི་པིན་གྱིས་ངོ་རྒོལ་བྱས་ཡོད་པ་རེད། དེའི་བར་ཉི་ཧོང་གིས་རྒྱ་ནག་ཏུ་གཞུང་ཚབ་གསར་པར་ཉི་ཧོང་གི་བཀའ་ཤག་གི་ཕྱག་སྦྲེལ་ཕྱི་འབྲེལ་ཁྱད་ལས་པ་སྐུ་ཞབས་མ་ས་ཏོ་ཁ་ཏཱ་ར་ཟླ་བ་རྗེས་མར་རྒྱ་ནག་ཏུ་གཏང་རྒྱུར་མིང་འདོན་གནང་ཡོད་པ་རེད། དེ་སྔོན་བསྐོ་བཞག་གནང་པའི་གཞུང་ཚབ་དེ་ལས་གནས་མ་བཞེས་པའི་ཉིན་གཉིས་གོང་གྲོངས་ཡོད་པ་རེད། ཁ་ཆེའི་མི་འབོར་རྒྱ་ཆེ་ཡོད་པའི་རྒྱལ་ཁབ་བརྒྱད་ཀྱིས་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་དུ་ཚོགས་ཆེན་འཚོགས་པ་དེ་ཁ་ས་རེས་གཟའ་ཕུར་བུའི་ཉིན་མཇུག་སྒྲིལ་ཡོད་པ་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཀྱི་རིམ་པ་དང་ཁ་ཆེའི་མི་འབོར་རྒྱ་ཆེ་ཡོད་པའི་རྒྱལ་ཁབ་ཀྱི་མཐུན་ཚོགས་ལ་བརྩིས་པ་དེའི་ཁོངས་ཊར་ཀི་དང་མ་ལེ་ཤི་ཡ། བང་ལ་དེཤ། ཨིན་ཌོ་ནེ་ཤི་ཡ། ནཱི་ཇེ་རི་ཡ། ཨི་ཇིབ། པ་ཀི་སི་ཐན་དང་ཨི་རན་བཅས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སེང་ཞུས་ཚར་བ་ཡིན། ཉིན་རེའི་སྐབས་བསྟུན་གསར་འགྱུར་དང་གནས་ཚུལ་རྒྱས་པ་ཁག་འདི་ག་ནས་རླུང་འཕྲིན་བརྒྱུད་བྱས་ཉིན་ལྟར་བོད་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་སུ་རྒྱང་སྲིང་གསར་པ་གསར་པ་ཞུ་གི་ཡོད་པས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་བརྒྱུད་བྱས་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་རྟོག་ཞིབ་གནང་རྒྱུ་ཡོད་པ་དགོངས་འཇགས་ཡོད་པ་ཞུ། ད་དུང་རྒྱང་སྲིང་དུས་ཚོད་ལ་གསན་གཟིགས་གནང་རྒྱུ་མ་བྱུང་ཚེ་ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་མདོ་སྨད་རེབ་གོང་ས་ཁུལ་གྱི་རང་ལུས་མེར་སྲེག་དང་སློབ་ཕྲུག་གི་ཞི་རྒོལ་གྱི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་སྐབས་དྲ་རྒྱ་བརྒྱུད་དེ་ད་འཛམ་གླིང་གི་སློབ་གྲྭ་མང་པོ་ཅིག་གི་སློབ་ཚན་རྣམས་སློབ་ཁྲིད་བྱེད་གི་ཡོད་རེད་ལ། དེའི་རྐྱེན་གྱིས་ཕྱི་རྒྱལ་གྱི་མི་མང་པོ་ཅིག་ཡིན་ན་རང་གི་ཁྱིམ་དུ་བསྡད་དེ་ད་དྲ་རྒྱ་བརྒྱུད་དེ་སློབ་སྦྱོང་བྱེད་ཡ་གི་ལུགས་སྲོལ་ཅིག་ཆགས་ཡོད། བོད་ནང་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་ཡིག་སྡེ་ཁག་གིས་སློབ་གསོའི་དྲ་བ་ཞིག་སྒོ་འབྱེད་བྱས་ཏེ། དེའི་ནང་དུ་ཡིན་ན་དགེ་རྒན་ཚོའི་སློབ་ཁྲིད་རྣམས་བརྙན་པར་བརྒྱུད་དེ་ད་ང་ཚོ་གིས་ལྟ་ཐུབ་ཀྱི་འདུག། བོད་ཡིག་སློབ་གསོའི་དྲ་བ་འདིར་སློབ་ཆུང་གི་སྐད་ཡིག་དང་། ཀ། ཁ། ག། ང་། བོད་སྐད་ཀྱི་ཐོག་ནས་སློབ་ཆུང་གི་གྲངས་རིག་སློབ་པའི་བརྙན་པར། དེ་བཞིན་སློབ་གླིང་འདིས་བོད་སྐད་ཡིག་གི་རྩོམ་རིག་ཁྲིད་ཚན་ཕུལ་བྱུང་གི་བརྙན་པར་སློབ་ཁྲིད། རྒྱའི་སྤྱི་སྐད་སོགས་སློབ་ཁྲིད་བྱས་ཡོད་པའི་བརྙན་པར་གྱི་སློབ་གསོ་དར་སྤེལ་གཏོང་ས་གི་དྲ་ངོས་ཅིག་རེད་འདུག་འདི་ནི་བོད་ཀྱི་དྲ་རྒྱའི་རིག་གནས་ཁྲོད་ནང་འདྲེན་གྱིས་བོད་ཀྱི་དྲ་རྒྱའི་རིག་གནས་སྣ་མང་ཅན་དང་ཁྱབ་ཁོངས་ཇེ་ཆེར་གཏོང་གིན་པའི་མཚོན་རྟགས་ཤིག་རེད་འདུག་གཏམ་རྒྱུད་ཀྱི་བྱུང་བ་དང་ཡུལ་ལྗོངས་ཕྱི་འབྲེལ་ལ་སོགས་པ་དེ་ཉུང་སོང་ནི་རེད། དེ་ཁུ་གི་ཁྱད་ཆོས་གཅིག་རེད། མི་སྣའི་ཁ་བརྡའི་རྩོམ་གྱི་གྲུབ་ཆ་གཙོ་བོ་བཟུང་བ་དང་། དེ་འཕྲོ་གི་མི་སྣའི་ཁ་བརྡ་མཚོན་བྱེད་གཙོ་བོར་གྱུར་པ་ཟེར། ཕྱི་ལོ་2009ལོ་ནས་ད་ལྟའི་བར་དུ་ད་བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་ཞིག་ད་བོད་ཀྱི་ས་ཁུལ་ཁག་ཏུ་ཁྱབ་ཀྱི་ཡོད་རེད། བོད་ནང་གི་བོད་མི་ཚོས་རང་དབང་ལུང་པར་ཡོད་པའི་བོད་མི་དེ་ཚོ་གི་མེར་སྲེག་གི་མིང་ཐོ་ཙམ་བསྒྲིགས་པ་ལས་ལྷག་པ་གི་ད་བོད་མི་ཚོའི་ཁ་ཆེམས་དང་བོད་མི་དེ་ཚོ་གི་མངོན་འདོད་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ངོ་འཕྲོད་པ་བཟོ་བ་ལ་རེ་བ་ཆེན་པོ་ཅིག་རྒྱག་གི་ཡོད་པ་ལྟར། བཙན་བྱོལ་བོད་མི་ཁག་ཅིག་གིས་ཡིན་ན་ཡང་སྐད་ཡིག་སྣ་མང་གི་ཐོག་ནས་ད་ལས་འགུལ་འདི་སྒྲུབ་ཀྱིན་ཡོད་པ་དེའི་ཁྲོད་དུ་སངས་རྒྱས་སྐྱབས་ཀྱང་འདུས་ཡོད། སངས་རྒྱས་སྐྱབས་ཀྱིས་དུར་ཁྲོད་ཅེས་པའི་ད་རྒྱ་ཡིག་གི་ཟིན་བྲིས་འདིར་བོད་ནང་གི་གནས་ཚུལ་མང་པོ་ཅིག་རྒྱ་ཡིག་གི་ཐོག་ནས་སྤེལ་གྱིན་འདུག་སངས་རྒྱས་སྐྱབས་ཀྱིས་ཕྱི་སྡོད་བོད་མི་ཚོ་བོད་ནང་གི་བོད་མིའི་མགྲིན་ཚབ་པ་ཡིན་ཅེས་པའི་སྐད་ཆ་འདི་སྟོང་པ་མ་ཡིན་པར་དོན་དུ་འཁྱོངས་ཐུབ་པ་ལ་ག་རེ་བྱ་དགོས་མིན་གྱི་ཐད་ལ་གསུངས་དོན། ང་ཚོ་བོད་ནང་ལོགས་ཀྱི་རང་ལུས་མེར་སྲེག་ལས་འགུལ་དེ་བྱུང་དུས་སྒང་ལ་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ད་གང་ལ་གང་འཚམ་ཐོན་ཡོད་རེད། ཡིན་ན་ཡང་ད་ད་ལྟ་དཀའ་ངལ་དེ་རང་ལུས་མེར་སྲེག་གི་ལས་འགུལ་འདི་འདྲ་ཚད་འདི་འདྲ་ཚབས་ཆེན་ཅིག་ལ་ཕེབས་ཡོང་དུས་སྒང་ལ་ཅིག་བརྒྱུད་ལམ་ཁག་ལ་མང་ཆེ་བ་གིས་ཅིག་ལམ་སང་ཅིག་མི་འདི་འདྲ་ཅིག་མེ་མདའ་བཏང་སོང་། ལུང་ཚན་འདི་འདྲ་ཅིག་རེད། ས་གནས་འདི་འདྲ་ཅིག་རེད་ཟེར། ཨ་ནི་དེའི་རྗེས་ལ་ཅིག་ད་ལྟ་གི་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱེད་མཁན་མང་ཆེ་བ་གིས་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་འདྲ་བོའི་གདུང་སེམས་མཉམ་སྐྱེད་ཡོད་ཟེར་ཡ་བཙན་གྱིས་ཅིག་བཞག་བཞག་ཡོད། དེ་འདྲ་གནས་ཚུལ་འདྲ་མཐོང་གི་འདུག་ད་གལ་ཆེ་བ་དེ་ག་རེ་བྱེད་དགོས་རེད་ན། ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་ཡ་དེ་འདྲ་ཐོན་ཡ་ཙམ་ཅིག་མ་ཡིན་པས། དཔེར་ན་ཉེ་བའི་དེ་ལ་རང་ལུས་མེར་སྲེག་བཏང་མཁན་རྟ་མགྲིན་མཚོ་གི་པཱ་ལགས་ཀྱིས་ཨ་ནི་རྟ་མགྲིན་མཚོ་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་མི་མང་དེ་ཚོ་ཁ་བརྡ་བྱེད་རྒྱུ་གི་དེའི་ནང་ལ་ལྟ་དུས་སྒང་ལ་ཨ་ནི་ང་ཚོ་གསལ་བོ་ཤེས་དགོས་རེད། པཱ་ལགས་གཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་བུ་མོ་དེ་རང་ལུས་མེར་སྲེག་བཏང་དུས་སྒང་ལ་སྡུག་བསྔལ་ག་འདྲ་ཅིག་ཡོད་ན། ཨ་ནི་དེ་བཞིན་དུ་བུ་མོ་རྟ་མགྲིན་མཚོ་རང་ལུས་མེར་སྲེག་མ་བཏང་བའི་སྔོན་ལ་ཨ་ནི་ཁོ་རང་གི་སེམས་ན་སྡུག་བསྔལ་ག་ཚད་ཅིག་ཡོད་ན། ད་དེའི་སྡུག་བསྔལ་དེ་ཆུང་ས་ནས་རྟ་མགྲིན་མཚོ་རེད། ད་ཆེ་ས་ནས་བོད་མི་རིགས་ཀྱི་སྡུག་བསྔལ་རེད། གསར་འགྱུར་བརྒྱུད་ལམ་སྟབས་བདེ་བོ་འདི་འདྲ་ཡོད་དུས་སྒང་ལ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་སུ་གཅིག་ཡིན་ན། དེ་འདྲ་ཅིག་གྲངས་ཀ་བགྲང་ཡ་དང་དེ་འདྲ་ཙམ་ཅིག་མ་ཡིན་པས། ད་སུ་གཅིག་ཡིན་ན་ཅིག་དེ་ཉི་མ་རེ་རེ་དུས་ཚོད་ཏོག་ཙམ་ཅིག་བཏང་ནས་ཨ་ནི་ཁོ་རང་ཚོ་གི་ཁ་ཆེམས་དང་ཁོ་རང་ཚོ་གི་རྒྱབ་ལོགས་གི་ལོ་རྒྱུས་དེ་ཚོ་ཨ་ནི་ཡིག་རིགས་ག་འདྲ་ཅིག་ལ་སོ་སོ་རྒྱུས་ཡོད་ན་དེ་ལ་བསྒྱུར་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་རང་ལུས་མེར་སྲེག་གཏོང་དགོས་ཡ་གི་རྒྱུ་མཚན་གི་རྒྱབ་ལོགས་གི་རྒྱབ་ལྗོངས་དང་ལོ་རྒྱུས་དེ་ཚོ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་དགོས་ཡ་དེ་དཔེ་དེ་དེ་ལས་གལ་ཆེན་པོ་འདྲ་བོ་ཆགས་འདུག་སངས་རྒྱས་སྐྱབས་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཚན་གྱི་ཉམས་ཞིབ་པ་ཡིན། སྒང་ནས་སངས་རྒྱས་སྐྱབས་ཀྱིས་བརྗོད་པའི་བོད་མདོ་སྨད་རེབ་གོང་གི་བུ་མོ་རྟ་མགྲིན་མཚོ་ཡིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་རྗེས། རྟ་མགྲིན་མཚོ་གི་ཨ་ཕའི་སྙིང་གཏམ་ཅེས་པ་གི་ད་གནས་ཚུལ་ཅིག་གིས་མི་མང་པོ་ཅིག་ལ་ད་དྲ་རྒྱའི་བརྒྱུད་ལམ་ནས་སེམས་འགུལ་ཐེབས་སུ་བཅུག་ཡོད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་རྟ་མགྲིན་མཚོ་གི་ཨ་ཕའི་སྙིང་གཏམ་དེ་བོད་ཡིག་ནས་དབྱིན་ཇི་དང་རྒྱ་ཡིག་གི་ནང་བསྒྱུར་བ་སོགས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གང་ས་ལ་མཐོང་རྒྱུ་ཡོད་པ་དེ་རེད། དེ་བཞིན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དུ་བོད་མི་མ་ཡིན་པ་གི་ད་ཕྱི་རྒྱལ་བ་ཚོས་ཀྱང་བོད་དོན་བརྒྱུད་འགོད་བྱེད་ཀྱི་ཡོད་པའི་དེའི་ཁྲོད་དུ་གླང་ལྷ་མོ་ལགས་ཀྱང་ཡོད། གླང་ལྷ་མོ་ལགས་ནི་ཧྥ་རན་སི་གི་མི་སེར་ཡིན་པའི་ཕྱི་རྒྱལ་བ་ཅིག་རེད། གླང་ལྷ་མོའི་ངོ་དེབ་ཀྱི་སྟེང་དུ་བོད་ནང་གི་གནས་ཚུལ་རྐྱང་བ་འདོན་ཐབས་བྱེད་ཀྱིན་ཡོད་པ་མ་ཟད། གླང་ལྷ་མོ་ལགས་ཀྱིས་བོད་ནང་གི་གསར་འགྱུར་ཁག་ཅིག་ནི་མོ་རང་གསར་འགྱུར་འབྱུང་ཁུངས་ཐོག་མ་དེ་འདྲ་ཡང་ཡོད་ལ། གླང་ལྷ་མོ་ལགས་བོད་ནང་གི་བོད་མི་ཚོར་ཡང་འབྲེལ་བ་དམ་ཟབ་ཡོད་མཁན་ཅིག་ཡིན། གླང་ལྷ་མོ་ལགས་ཀྱིས་ང་ལ་བརྗོད་དོན་ལྟར་ན། ད་ཕྱི་ལོགས་ཀྱི་བོད་མི་དེ་ཚོ་གི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བརྒྱུད་དེ་རྒྱལ་སྤྱིའི་གསར་ཁང་ཁག་གིས་བོད་ནང་གི་གནས་ཚུལ་སྤེལ་དགོས་པར་གནོན་ཤུགས་སྤྲོད་དགོས་པ་དང་། དེ་ལྟར་བྱུང་བ་ལ་ཕྱི་ལོགས་ཀྱི་བོད་མི་དེ་ཚོ་གི་ལས་འགན་འཐུས་ཤོར་གཏོང་གི་ཡོད་པར་བརྗོད་སོང་། Visiblement, les grands médias ont reçu des consignes. སྤྱིར་བཏང་རང་དབང་ལུང་པ་ན་ཡོད་རྒྱུ་གི་བོད་མི་དེ་ཚོ་གི་བོད་ནང་གི་གནས་ཚུལ་རྣམས་ད་ཡིག་སྒྱུར་གི་ཐད་ལ་འཐུས་ཤོར་གཏོང་གི་ཡོད་པ་འདིས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ད་བོད་ཀྱི་གནད་དོན་གི་ཐོག་དོ་སྣང་དེ་ཙམ་བྱེད་ཀྱི་མེད་པའི་རྒྱུ་རྐྱེན་གི་ཁྲོད་གི་ད་ནང་གསེས་གཅིག་ཆགས་ཡོད་པ་རེད། ངོ་དེབ་དང་ཡུ་ཊུབ་ལྟ་བུའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་གནས་ཚུལ་འགྲེམས་སྤེལ་བྱས་པ་དེ་ཡིན་ན། གནས་ཚུལ་གི་འབྱུང་ཁུངས་གཙོ་བོ་དེ་ཆགས་ཡོད་པ་རེད། སྐབས་རེ་ང་ཚོས་དྲ་རྒྱའི་བརྒྱུད་ལམ་ནས་ད་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་འབྱུང་རིམ་བཞིན་ཁྱབ་སྤེལ་བྱེད་པ་དང་། སོ་སོ་གི་འབྲེལ་བའི་དྲ་བ་ལ་གནས་ཚུལ་བརྗེ་ལེན་སོགས་བྱས་ཏེ། འགྲོ་བ་མིའི་བཟང་སྤྱོད་ཀྱི་འཐབ་རྩོད་དེ་རྒྱབ་སྐྱོར་གྱི་ལས་འགུལ་ཞིག་ཏུ་འགྱུར་ནས། སྐབས་རེ་སྲིད་གཞུང་ཁག་ལ་སྲིད་ཇུས་འགྱུར་བ་གཏོང་བར་སྐུལ་འདེད་ཡང་བྱ་ཐུབ་ཀྱི་ཡོད་རེད། བཙན་བྱོལ་བོད་མི་འགའ་ཞིག་གིས་བོད་དོན་གྱི་ཐོག་ནུབ་ཕྱོགས་པ་ཚོས་ལས་དོན་བྱེད་ཀྱི་མི་འདུག་ལབ་ཅེས་བརྗོད་ཀྱི་ཡོད་རེད། དེ་ཡིད་སྐྱོ་བ་གི་གནས་ཚུལ་རེད། ངས་སྐབས་རེ་བཙན་བྱོལ་བོད་མི་དེ་དག་ལ་བོད་ནང་གི་གནས་ཚུལ་འགའ་ཞིག་སྐད་ཡིག་གཞན་པའི་ནང་ཕབ་སྒྱུར་བྱེད་རྒྱུ་ལ་རེ་བ་ཞུ་སྐབས་དེ་ལ་ཁོ་ཚོས་གཡོལ་ཐབས་འདྲ་མིན་བྱེད་ཀྱི་འདུག་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་ཁྲོད་ཀྱི་དང་བླངས་པ་དེ་ཚོ་ཁ་ཅིག་བརྒྱུད་བྱས་ད་དེའི་གི་ གི་ནུས་པ་གིས་འཛམ་གླིང་གི་བསམ་ཚུལ་དང་འཐབ་རྩོད་ལས་རྣམ་པར་རྒྱལ་ཐུབ་ཀྱི་མ་རེད། དེའི་ཆེད་དུ་རང་དབང་ལུང་པ་ན་ཡོད་རྒྱུ་གི་བོད་མི་འདི་ཚོ་གི་བོད་ནང་གི་ད་གནས་ཚུལ་ངོ་མ་དེ་སྐད་ཡིག་འདྲ་མིན་གྱི་ཐོག་ཕབ་བསྒྱུར་བྱེད་རྒྱུ་དེ་གལ་ཆེན་པོ་ཆགས་ཡོད། དེ་ལས་འགན་ཡང་རེད། འདི་འདྲའི་བརྒྱུད་རིམ་ནས་ང་ཚོའི་མང་ཚོགས་ཀྱི་བསམ་ཚུལ་ལ་འགྱུར་བ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་རྒྱ་ནག་གི་ཕྱོགས་སུ་འཛིན་པའི་སྲིད་བྱུས་དེ་དག་ལ་འགྱུར་བ་གཏོང་ཐུབ་ཀྱི་ཡོད་རེད། L'opinion publique et la politique. གླང་ལྷ་མོ་ལགས་ཀྱིས་བརྗོད་ན། གླང་ལྷ་མོ་ཟེར་ཡ་གི་བོད་མིང་འདི་བེད་སྤྱོད་བཏང་བ་ཡིན་ན་མོ་རང་བོད་མི་དེ་ཚོ་དང་ཐག་ཇེ་ཉེ་འགྲོ་གི་ཡོད་པར་གསུངས་སོང་བས། ང་ཚོས་ཀྱང་མོ་རང་གི་འདོད་པ་ལྟར་གླང་ལྷ་མོ་ཟེར་ཡ་གི་མིང་འདི་བེད་སྤྱོད་བཏང་བ་ཡིན། ཡང་གླང་ལྷ་མོ་ལགས་ཡིན་ན་སྔོན་མ་གསར་འགོད་པ་ཅིག་ཡིན་ན་ཡང་ཕྱིས་སུ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པར་གྱུར་ཏེ་ད་ལྟ་བོད་དོན་རྒྱབ་སྐྱོར་གྱི་ཕྱག་ལས་གནང་གི་ཡོད་པ་རེད། ད་ཡང་ང་ཚོ་ཡུ་ཊུབ་དྲ་བརྙན་ལ་གསན་པའི་དུས་ཚོད་དེ་སླེབས་སོང་། ང་ཚོས་མཉམ་དུ་གཞས་གཅིག་ལ་ལྟ། གོང་ནས་གཞས་དེ་ཆ་ཚང་བ་ལ་གཟིགས་པར་འདོད་མཁན་དེ་ཚོ་གི་ཡུ་ཊུབ་དྲ་བརྙན་གི་ནང་ཕེབས་རྒྱུ་དང་། གཞས་དེ་ཡིན་ན་བཞུགས་སྒར་རྡ་རམ་ས་ལ་གི་བོད་གཞུང་ཟློས་གར་ཚོགས་པ་གི་གསར་རྩོམ་གནང་བའི་གཞས་ཅིག་རེད་འདུག་ཐེངས་འདིའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་ད་དངོས་པོ་སྤྱི་ཚོགས་གཉིས་ཆ་གི་བར་རོ་གི་ཟམ་པ་ལྟ་བུ་ཅིག་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་མདོ་སྨད་རེབ་གོང་ས་ཁུལ་དུ་ཉེ་ཆར་རང་ལུས་མེར་བསྲེགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་རིམ་པར་བྱུང་བ་དང་། དེ་བཞིན་དུ་སློབ་ཕྲུག་སྟོང་ཕྲག་མང་པོས་ས་གནས་སྲིད་གཞུང་གི་ལས་ཁུངས་མདུན་དུ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱས་པའི་རྒྱུ་རྐྱེན་དང་། རྒྱ་ནག་གཞུང་གིས་ངོ་རྒོལ་དེ་རིགས་ལ་གདོང་ལེན་བྱེད་སྟངས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་དང་ཕ་ཡུལ་རེབ་གོང་ནས་ཡིན་པ་དཔལ་ལྡན་རྒྱལ་ལགས་ང་རང་ཚོའི་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་གི་འཕྲིན་གཏོང་ཁང་དུ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཉམས་ཞིབ་པ་དང་ཕ་ཡུལ་རེབ་གོང་ནས་ཡིན་པ་རྡོ་རྗེ་དབང་ཕྱུག་ལགས་གདན་འདྲེན་བྱས་ཡོད། དེ་ནས་རྣམ་པ་གཉིས་ཀ་ལ་དེ་རིང་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་རྡོ་རྗེ་དབང་ཕྱུག་ལགས། ད་ད་རག་བར་དུ་བོད་ཀྱི་ནང་དུ་ད་ཉུང་མཐའ་ཡང་མི་80་ཐམ་པ་གིས་རང་ལུས་མེར་སྲེག་བཏང་ནས་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་། ཡང་དེ་གི་ནང་དུ་དམིགས་བསལ་གྱིས་ད་ཕྱི་ཟླ་11་པ་ནང་དུ་མཚོན་ན་ད་ཨ་མདོ་རེབ་གོང་ས་ཁུལ་རང་ནས་ད་མི་10་ཐམ་པ་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ད་ངོ་རྒོལ་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ད་ཕྱི་ཟླ་11་པའི་ནང་དུ་ད་རེབ་གོང་ནས་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་དེ་ཚོ་ངོ་སྤྲོད་ཙམ་མདོར་བསྡུས་ཤིག་གནང་ན། སྤྱིར་བཏང་ད་ལྟའི་ཆ་ལ་ད་ང་ཚོ་སྤྱིར་བཏང་བྱས་ན་1998་ནས་ད་ལྟ་བར་དུ་གི་ད་ལོ་བཞིའི་ནང་ལོགས་ལ་ད་བོད་མི་བོད་ཕྱི་ནང་གཉིས་ཆ་ནས་80་རྩ་གྲངས་ཅིག་གིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་2012་ཀྱི་ཕྱི་ཟླ་3་པ་ནས་ད་དེ་རིང་བར་དུ་ཡང་ཁོ་སྡེ་ཚན་གཅིག་ཆགས་བསྡད་སྐོར་དེ་ཡང་ཁོ་མི་མང་པོ་ཅིག་གིས་རང་ལུས་མེར་སྲེག་བཏང་བསྡད་ཡག་གི་གནས་སྟངས་གཅིག་ཆགས་བསྡད་སྐོར། ད་དེ་བྱས་ཏེ་ད་འདུག་སེ་ཕར་ལྟ་བ་ཡིན་ན་ཁོ་གྲངས་ཀ་དེ་ཡར་འཕར་འགྲོ་གོ། ད་ཡིན་ན་གྲངས་ཀ་འཕར་སྟངས་འདི་ནང་ལ་ལྟ་བ་ཡིན་ན་ཁོ་ད་ལོ་གི་ཅིག་ཕྱི་ཟླ་11་པ་འདིའི་ནང་ལོགས་ལ་ད་རྩ་བའི་ཁོ་མི་གྲངས་མང་ཅིག་གིས་མེ་སྲེག་བཏང་ཡ་དེ་ཆགས་བསྡད་སྐོར། ད་དེ་ཆགས་དགོས་ཡག་གི་རྒྱུ་མཚན་གཅིག་དེ་ག་རེ་ལབ་ན། སྤྱིར་བཏང་ད་རྒྱ་ནག་གཞུང་ལ་ད་ཅིག་མི་80་གྱ་གྲངས་ཅིག་གིས་ད་འདི་འདྲའི་གི་རེ་འདུན་བཏོན་ཡ་དང་སོ་སོ་གི་སྲོག་བློས་བཏང་ནས་ཅིག་འདི་འདྲའི་རེ་འདུན་བཏོན་པ་དེ་འདིའི་ནང་ལོགས་ནས་ད་རྒྱ་ནག་གི་ཚོགས་ཆེན་18་པ་ཚོགས་པའི་སྔ་རྗེས་དེ་ལ་ད་མི་མང་པོ་ཅིག་གིས་ ཁོ་དུས་ཚོད་དེ་ཁོ་གལ་ཆེན་པོ་ཅིག་ལ་བསམ་ནས་འདི་འདྲའི་གི་ད་གྲངས་ཀ་མང་པོ་ཅིག་ཆགས་བསྡད་ཡ་དེ་ཡང་ཁོ་གནས་སྟངས་ཀྱི་སྡེ་ཚན་གཅིག་རེད། རེད། ད་འདི་ནང་ལོགས་ལ་ད་ལྟ་ཁྱེད་རང་གིས་གསུངས་སོང་རེད། སྤྱིར་བཏང་ཨ་མདོ་རེབ་གོང་གི་ནང་ལ་ད་སྤྱི་ཟླ་11པ་གི་ཚེས་4ནས་ད་དེ་རིང་བར་དུ་མི་10ཐམ་པ་གིས་རང་ལུས་མེར་སྲེག་བཏང་བཞག་ཡ་གི་གནས་ཚུལ་གཅིག་བྱུང་ཡོད། ད་དེ་ལ་དཔག་པའི་གི་ད་མང་ཚོགས་ཀྱི་གདུང་སེམས་མཉམ་སྐྱེད་བྱེད་སྟངས་ཀྱི་རྣམ་པ་དེ་ངོ་མ་ལས་ཤུགས་ཆེ་རུ་དང་རྒྱ་ཆེ་རུ་འགྲོ་གི་ཡོད་ལ། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་དང་འདི་འདྲའི་མཚོན་པའི་གནས་སྟངས་མང་པོ་ཅིག་ཡོད་ཁོ་རང་བཞིན་གྱི་ཁོ་ཅིག་རྒྱ་ཆེ་རུ་འགྲོ་ཡ་དང་ཚགས་ཚུད་རུ་འགྲོ་ཡ་དང་འདི་འདྲའི་བྱེད་དུས་སྒང་ལ་ད་ལྟའི་ཆ་ལ་ཅིག་ཧ་ལམ་ཟིག་མ་སོང་ན་ཅིག་གདོང་ཐུག་གི་གནས་སྟངས་ཅིག་གི་འོག་ལ་བསྡད་བསྡད་མཁན་གྱི་གནས་སྟངས་དེ་འདྲའི་ཆགས་བསྡད་ཤག་རེད། ད་རང་ལུས་མེར་སྲེག་གི་ལས་འགུལ་ད་གསར་ཤོས་དེ་ནི་ཁ་སང་བྱུང་ཡོད་རེད་བ། རྡོ་རྗེ་དབང་ཕྱུག་ལགས། ལགས། རང་ལུས་མེར་སྲེག་གི་ད་ཅིག་ད་གསར་ཤོས་དེ་ནི་ཁ་སང་བྱུང་ཡོད་རེད། ད་ད་ལོ་ཕྱི་ཟླ་3པ་ནས་བཟུང་སྟེ་ད་རག་བར་དུ་ད་མི་12ཀྱིས་རང་ལུས་མེར་སྲེག་བཏང་ནས་ད་དེ་འདྲ་གནས་ཚུལ་བྱུང་ཡོད་རེད། ད་དཔལ་ལྡན་རྒྱལ་ལགས། ད་ཕ་ཡུལ་རེབ་གོང་ནས་རེད། ད་དམིགས་བསལ་གྱི་ང་རང་ཚོ་གསར་འགྱུར་བཤད་མཁན་ཞིག་ཡིན་པའི་ངོས་ནས་བཤད་ན། ད་ནམ་རྒྱུན་ན་ཅིག་རང་ལུས་མེར་སྲེག་གི་གསར་འགྱུར་ཐོན་པའི་སྐབས་སུ་ཡང་ཅིག་སོ་སོ་ལ་ཡང་བསམ་བློ་གཏོང་སྟངས་ཡང་ལོགས་པ་ཅིག་ཡོད་རེད། ད་ཕ་ཡུལ་རེབ་གོང་ནས་རང་ལུས་མེར་སྲེག་བཏང་ད་ནས་གནས་ཚུལ་ཐོན་པའི་སྐབས་སུ་ཁྱོད་ར་ཅིག་དམིགས་བསལ་གྱི་སེམས་ཚོར་འདྲ་བོ་ག་འདྲ་ཞིག་ཡོང་གི་འདུག་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རྩ་བའི་རང་ལུས་མེར་སྲེག་བཏང་མི་80ལྷག་ཅིག་ཡིན་པ་རེད། ཨ་ནི་ཚང་མ་གི་ད་ཅིག་རྒྱ་ནག་གཞུང་གི་གཉའ་གནོན་གྱི་སྲིད་བྱུས་དང་། ད་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་འདྲ་ལ་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་གྱི་ཡོད་རེད། དེ་ད་ཉེ་ཆར་རེབ་གོང་ནས་ཤུགས་ཆེ་ཡ་བྱུང་བ་རེད་མ་གཏོགས། སྤྱིར་བཏང་བྱུང་བ་དེ་ཡིན་ན་ད་2009ནས་ཨ་ནི་ད་ན་ནིང་ནས་ཤུགས་ཆེ་རུ་ཕྱིན་ཡོད་རེད། དེ་འདྲའི་ང་ཚོ་གསར་འགྱུར་པ་ཞིག་གསར་འགོད་པ་ཞིག་ཡིན་པའི་ངོ་བོའི་ཆ་ནས་ག་དུས་ཡིན་ན་ཞོགས་པ་སྔ་པོ་ཡར་ལངས་དུས་སྒང་ལ་ད་དེ་མིག་ཐོག་ཡོང་བསྡད་ཀྱི་ཡོད་རེད། དེ་རིང་མི་གཅིག་མེ་སྲེག་བཏང་ཤག་གཅིག་མེ་སྲེག་བཏང་ཤག་དེ་འདྲ་བྱས་ནས་ནི་པར་དེ་འདྲ་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ཐེངས་དང་པོ་གཉིས་པ་ཡོང་དུས་སྒང་ལ་ད་མི་ཚང་མ་ང་ཚོ་དེ་ནས་སེམས་ཚོར་ཤུགས་ཆེན་པོ་ཅིག་ཡོང་བྱས་ནས་ད་འདི་ག་རེ་ཡིན་ན་ཟེར་ཅིག་གསར་འགྱུར་བཤད་དུས་སྒང་ལ་ར་དེ་ལ་ཅིག་ད་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་དེང་སང་ཡིན་ན་མི་འདི་འདྲའི་མང་རུ་མང་རུ་ཕྱིན་དུས་སྒང་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སེམས་ཚོར་དེ་ར་ཉམས་གི་ཡོད་པ་འདྲ་བོ་ཅིག་མི་མང་པོ་སྤྱིར་བཏང་སྤྱི་ཚོགས་ནང་ན་དེ་འདྲའི་གི་ཚོར་བ་ཅིག་འདུག་ཅིག་དེ་ག་རེ་ཟེར་དགོས་རེད། ད་མེ་སྲེག་བཏང་མཁན་ཅིག་གིས་མེ་སྲེག་བཏང་བཞག་རེད། ད་སྤྱི་ཚོགས་ནང་ནས་ག་རེ་ཟེར་དགོས་རེད། ད་ཅིག་མི་གཅིག་པུ་ཙམ་མ་རེད། སྤྱིར་བཏང་སྤྱི་ཚོགས་ཁོ་རང་ཅིག་ཟང་ངེ་ཟིང་ངེ་ཆགས་ཡག་གི་ཉེན་ཁ་ཆེན་པོ་འདུག་ག་རེ་ཟེར་ན་མི་གཅིག་མི་གཅིག་མཉམ་དུ་ཐུག་པ་ཡིན་ན་དེའི་སྐོར་ལ་སྐད་ཆ་བཤད་དུས་སྒང་ལ་ཅིག་ཕར་ཚུར་ཅིག་ཁོང་ཁྲོ་བྱས་ནས་གཅིག་གཅིག་ལ་ཅིག་བསམ་ཚུལ་ལ་འདོད་པ་མེད་དུས་སྒང་ལ་ཨ་ནི་ཅིག་ཁྱེད་རང་སྡུག་ཅག་རེད། ཅིག་ཁྱེད་རང་དཔེ་དེ་ཅིག་ད་རྒྱ་མིའི་སྐད་ཆ་བཤད་ཀྱི་འདུག་ཟེར། གཅིག་གཅིག་ལ་ཅིག་ག་རེ་ཟེར་བ་སྤྱི་ཚོགས་དེ་ཟང་ངེ་ཟིང་ངེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་སྒང་ལ་ནི་དེ་མི་ཚང་མ་གི་ག་རེ་ཟེར་བ་ཚང་མ་གི་གཅིག་གཅིག་གི་བསམ་ཚུལ་ངོས་ལེན་བྱེད་ཡས་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གྱི་འདུག་རེད། བསམ་ཚུལ་དང་ལེན་བྱེད་མ་ཐུབ་པ་ཡིན་ན་ཡང་དེ་ལ་བརྩི་བཀུར་བྱེད་ཡས་དེ། དེ་མ་བྱས་ན་སྤྱི་ཚོགས་ཟང་ངེ་ཟིང་ངེ་ཕྱི་ལོགས་ན་ཡིན་ན་ར་དེ་འདྲ་འདུག་ནང་ལོགས་ན་ར་དེ་འདྲའི་སྐད་ཆ་མང་པོ་འདུག་ཕར་ཚུར་སྐད་ཆ་དེ་སྒང་ལ། རེད་རེད། ད་བསམ་ཚུལ་གྱི་སྐོར་ནས་བཤད་ན་ཡང་རྡོ་རྗེ་དབང་ཕྱུག་ལགས། ད་ད་ལྟ་ཅིག་རྒྱ་ནག་གཞུང་གི་ད་ཁོང་ཚོས་འགྲེལ་བརྗོད་བྱས་པ་ལྟར་ན་རང་ལུས་མེ་སྲེག་བཏང་མཁན་དེ་ཚོ་ཚང་མ་ནི་ཅིག་སོ་སོ་གི་ནང་མི་གི་དཀའ་ངལ་ཡོད་པ་དང་ཡང་ན་སོ་སོ་ལ་ཅིག་བུ་ལོན་ལ་སོགས་པ་དཀའ་ངལ་ཡོད་པ་དང་དེ་འདྲ་མང་པོ་ཅིག་བཤད་ཀྱི་འདུག་ཡང་འདི་འདྲ་བྱས་ནས་བལྟས་ནས་ཡོང་བའི་སྐབས་སུ་ད་མདོ་སྨད་དཔེར་ན་རེབ་གོང་གཅིག་པོ་ནས་རང་ལུས་མེ་སྲེག་བཏང་མཁན་ནང་གི་ཁག་ཅིག་གིས་ཡང་ཅིག་ཞལ་ཆེམས་བཞག་ཡོད་ཡ། ད་ཁ་ཆེམས་བཞག་ཡོད་ཡ་དེ་འདྲ་གནས་ཚུལ་ཐོན་སོང་། ད་ཁོ་རང་ཚོ་ནང་དོན་གཙོ་བོ་གཙོ་བོ་ད་ཆི་མོ་ཟིག་གང་ངོས་འཛིན་དགོས་གི། ལགས། ད་རྩ་བའི་ད་ལྟ་ཁྱེད་རང་ཟེར་ཡ་དེ་རེད། རང་ལུས་མེར་སྲེག་གི་ལས་འགུལ་དེ་དང་པོ་བྱུང་བ་ནས་ད་ལྟ་བར་དུ་གི་བརྒྱུད་རིམ་ནང་ལ་ཕར་ཅིག་བལྟ་བ་ཡིན་ན། ད་རྒྱ་ནག་གཞུང་གིས་དེ་ལ་ཅིག་མི་སྒེར་གྱི་གནད་དོན་ཅིག་དང་། ཡང་ན་ཅིག་མི་དེ་ཅིག་སེམས་པ་ཅིག་ཏག་ཏག་བསྡད་མ་བསྡད་དང་། འདི་འདྲའི་སྒང་ལ་ཁ་གཡོག་ཡ་དང་ཅིག་འགྲེལ་བཤད་ལོག་རྒྱབ་ཡ་གི་གནས་སྟངས་ཅིག་ཁོ་བརྒྱུད་ལམ་ཁག་ན་ད་ཉི་མ་རྟག་པར་ཡོང་བཞིན་པ་གི་གནས་སྟངས་ཅིག་རེད། ད་ཡིན་ནའི་ཁོ་ཁོང་ཚོ་གི་འགྲེལ་བཤད་རྒྱབ་སྟངས་ལ་མ་ལྟོས་པའི་གི་ད་ང་ཚོ་དངོས་ཡོད་གནས་སྟངས་རང་གི་ཁོ་གསར་འགྱུར་བརྒྱུད་ལམ་ཁག་ལ་ང་ཚོ་ལ་འབྱོར་བསྡད་ཡ་གི་གནས་ཚུལ་རིགས་རེད། ད་ག་ནང་བཞིན་དེ་ལ་དབྱེ་ཞིབ་བྱས་ནས་ཕར་ལྟ་བ་ཡིན་ན་རེད། འདི་ནང་ལ་ག་རེ་གསལ་གི་འདུག་ཟེར་ན། རང་ལུས་མེར་སྲེག་བཏང་མཁན་ད་ད་ལྟ་བར་དུ་80རྩ་གྲངས་ཅིག་བྱུང་ཡོད་རེད། འདིའི་ནང་ལོགས་ནས་ལོ་ཆེ་ཤོས་དེ་64དང་ནི་ལོ་ཆུང་ཤོས་དེ་ཕྲུ་གུ་ལོ་15ཡིན་པ་གི་མཚམས་དེ་འདྲ་ཅིག་ད་འདིའི་ནང་ལོགས་ལ་ཡི་ཁོ་རོང་པ་ཡིན་མཁན་གྱི་མི་ཡོད་རེད། ད་ག་ནང་བཞིན་འབྲོག་པ་ཡིན་མཁན་གྱི་མི་ཡོད་རེད། ད་ག་ནང་བཞིན་སློབ་ཕྲུག་ཡིན་མཁན། ཚོང་པ་ཡིན་མཁན། ད་ག་ནང་བཞིན་གྱི་ད་ཅིག་དཔེ་ང་ཚོ་བཤད་སྟངས་བྱས་པ་ཡིན་ན་ཅིག་དགོན་པའི་ནང་གི་བླ་མ་དེ་འདྲ། ད་ག་ནང་བཞིན་གྱི་དགེ་བཤེས་དེ་འདྲ། ད་ག་ནང་བཞིན་གྱི་ཅིག་གྲྭ་བ་དེ་འདྲ། ད་འདི་འདྲ་གི་མཚོན་པའི་གི་མི་མང་པོ་ཅིག་གིས་རང་ལུས་མེར་སྲེག་བཏང་ཡོང་ཡ་གི་གནས་སྟངས་འདི་དང་འདི་ཚོ་ལ་ཕར་ཅིག་ལྟ། ད་ཡང་སྡེ་ཚན་གཅིག་ནས་ད་འདི་ཆ་ལ་ང་ཚོ་ལ་ད་བོད་ནང་གི་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་སྐད་འབོད་བྱེད་སྟངས་རེད། ད་ག་ནང་བཞིན་གྱི་ཁ་ཆེམས་ཀྱི་ཡི་གེ་བཞག་སྟངས་འདི་ཚོ་ཕར་ཅིག་ལྟ་བ་ཡིན་ན། འདི་ཚོ་གི་རེ་འདུན་བཏོན་ཡ་དང་། འདི་ཚོ་གི་དཔེ་དེ་འཐབ་རྩོད་བྱེད་སྟངས་དང་། འདི་ཚོ་ལ་ད་ལྟ་རྒྱ་ནག་གཞུང་གིས་འགྲེལ་བཤད་ག་རེ་བརྒྱབ་ན་རེད། མ་བརྒྱབ་ན་རེད། སྤྱིར་བཏང་རྩ་བའི་ཆ་ནས་ང་ཚོ་འདི་ལ་ཅིག་བདེན་པའི་འཐབ་རྩོད་ཅིག་དང་འདི་འདྲའི་གི་གནས་སྟངས་ཅིག་གི་སྒང་ནས་ཕར་ལྟ་དགོས་ཡ་དེ་ཁོ་ཡང་གལ་ཆེན་པོ་གཅིག་རེད་བསམ་གི་འདུག་ རེད་རེད། ལགས་སོ། ད་བདེན་པའི་འཐབ་རྩོད་ཀྱི་སྐོར་དཔལ་ལྡན་རྒྱལ་ལགས། ད་ཐེངས་ཀྱི་ཨ་མདོ་རེབ་གོང་ནས་ཀྱི་རང་ལུས་མེར་སྲེག་བཏང་མཁན་ནང་གི་གཅིག་ནི་ད་ཁྱོད་རང་གི་གཉེན་ཉེ་ཅིག་རེད། ད་རྒྱ་ནག་གཞུང་གིས་ཆི་ཟིག་བཤད་གོ་ནའང་གནས་སྟངས་ད་ཅིག་ཤེས་གི་རེད། ད་རྒྱ་ནག་གཞུང་གིས་བཤད་གོ་ནོ་དང་དངོས་ཡོད་གནས་ཚུལ་གཉིས་ཀ་ཅིག་ཐུག་ཐུབ་ཀྱི་འདུག་ད་རྒྱ་ནག་གཞུང་གིས་ཏག་ཏག་ད་ཅིག་ཕྱི་ལོགས་ནས་ངན་སྐུལ་བྱས་ཡ་རེད། ད་ལྟ་ཁྱེད་རང་གསུངས་སོང་། རང་ལུས་མེར་སྲེག་བཏང་མཁན་ཁ་ཤས་ལ་ཅིག་ནང་མིའི་དཀའ་ངལ་ཡོད། ད་དེ་འདྲའི་ཅིག་གི་དྲིལ་བསྒྲགས་བྱས་བསྡད་པ་རེད་བ། ད་དྲིལ་བསྒྲགས་དེ་ཚོ་ཅིག་དྲང་མོ་མིན་པ་དང་དེ་ཏན་ཏན་དེ་མེད་ཡ་དེ་ད་གསལ་བོ་རེད། ཅིག་བོད་ནང་ནས་རང་ལུས་མེར་སྲེག་བཏང་མཁན་ཚང་མ་གིས་ག་རེ་གསུང་དགོས་པ་ཟེར་ན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། ཨ་ནི་བོད་ལ་རང་དབང་དགོས། ད་ད་ག་ནང་བཞིན་གྱི་ཅིག་བོད་མི་ཚང་མ་གཅིག་སྒྲིལ་དང་ཨ་ནི་སྐད་ཡིག་འདྲ་མཉམ་དང་རང་དབང་དགོས་ཟེར་ཅིག་གསུང་དགོས་པ་རེད། ཨ་ནི་ཁ་སང་དུ་བ་ད་རེབ་གོང་ནས་རང་ལུས་མེར་སྲེག་བཏང་མཁན་ལྕགས་མོ་སྐྱིད་ཟེར་ཡ་བུ་མོ་དེ་གིས་ཡང་མ་འདྲ་བ་ཅིག་ཁ་ཆེམས་ཟེར་ན། ད་རྒྱ་ནག་གི་སྲིད་འཛིན་གསར་བ་ཞི་ཅིན་ཕིང་ཁོ་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་དགོས་ཟེར་དེ་འདྲ་ཅིག་གསུངས་ཤག་དེ་དེ་ག་ལ་ད་ཁོ་རང་ཚོ་གི་མངོན་འདུན་དེ་ཡིན་ན་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དེ་རེད་ཤག་ཨ་ནི་ད་ང་རང་གི་ཚ་མོ་ཟེར་ཡ་དེ་ཁྱེད་རང་གི་ད་ལྟ་བར་དུ་བོད་མི་80་ཐམ་པ་ལྷག་གི་མང་མེ་སྲེག་བཏང་ཡོད་པ་རེད། ཨ་ནི་དེའི་ནང་གི་30་ཐམ་པ་ལྷག་ད་ལོ་ཧྲིལ་བོ་20་ཐམ་པ་མ་ལོངས་པའི་ད་སྤུ་གུ་བྱིས་པ་རེད་ལབ་ན། ང་རང་གི་ད་ལོ་19་མན་ཅིག་ན་ཆུང་ཆུང་དེ་འདྲའི་ཅིག་ངོས་འཛིན་གྱི་ཡོད། ཨ་ནི་ཅིག་ད་རང་ལུས་མེ་སྲེག་བཏང་ཡ་དོན་དག་དེ་མང་པོ་བྱུང་ཚར་བྱས་ནས་ད་སེམས་ཀྱི་ནང་ཅིག་ག་དུས་ཡིན་ན་ཚོར་བ་དེ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལོ་ཧབ་ཏུ་ཁ་ལ་ངའི་ཚ་མོ་དེ་མེ་སྲེག་བཏང་ཤག་ཟེར་གོ་དུས་སྒང་ལ་ཨ་ནི་ངའི་འབྲེལ་ཡོད་མི་སྣ་ཅིག་ག་ཁ་པར་བཏང་ཡ་ཡིན། ཨ་ནི་ཁོ་རང་ཚོའི་ངོས་ནས་ད་འདི་འདྲའི་དོན་དག་བྱུང་ཤག་ཨ་ནི་བྱུང་དུས་སྒང་ལ་ཁོ་རང་ཚོ་དཔེ་དེ་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡར་བཤམས། དེའི་སྒང་ལ་ཅིག་ཨ་ནི་ཁྲི་འདྲ་བོ་ཅིག་བཟོ། དེའི་སྒང་ལ་ཁ་བཏགས་འདྲ་བོ་གཡོགས་བྱས་ནས་དེ་འདྲ་བྱས་ཤག་ད་ང་རང་གི་ངོས་ནས་ན་ཚ་མོ་རེད་མ་གཏོགས་ང་ཕྱི་ལོ་1988་ལོ་བོད་ནས་ཁ་བྲལ་དུས་སྒང་ལ་ཕལ་ཆེར་སྐྱེ་ཡ་དེ་འདྲ་ཅིག་ཡིན་ས་རེད། དེ་ནས་ཞེ་དྲག་གི་འབྲེལ་འདྲིས་གི་ཡོད་པ་མ་རེད། ཡིན་ན་ར་2006་གི་ལོ་ང་ཕར་བོད་ལ་འགྲོ་བའི་གོ་སྐབས་ཅིག་བྱུང་། ཨ་ནི་དེ་དུས་སྒང་ལ་ང་ཐུག་སོང་། ཐུག་དུས་སྒང་ལ་ཕལ་ཆེར་ལོ་16་འདྲ་བོ་དེ་འདྲ་ཅིག་མིན་འགྲོ། དེ་ཡིན་ན་ར་ཅིག་རྩ་བའི་ཆ་ནས་མི་སུ་དང་སུ་ཤི་ཡ་ཡིན་ན། སེམས་ཀྱི་ནང་དཀའ་ངལ་ཅིག་ར་མ་སྐྱིད་པ་ཅིག་ཡོང་གི་རེད། ཨ་ནི་དེ་ལས་ཡང་རང་གི་ཐག་ཉེ་བོ་ཅིག་དོན་དག་དེ་འདྲ་བྱུང་རྗེས་སྒང་ལ་ཡང་རང་བཞིན་གྱི་ཅིག་ཐག་ཉེ་བོ་གི་སེམས་ཚོར་ཅིག་ཡོང་གི་འདུག་བ། དེ་བྱས་དུས་སྒང་ལ་རང་ལུས་མེར་སྲེག་གི་དོན་རྐྱེན་འདི་གི་ཅིག་སེམས་ཀྱི་སྒང་ལ། ད་རྒྱ་ནག་གཞུང་གི་སྲིད་བྱུས་དང་བློ་ཕམ་ཆེན་པོ་རེད། སྤྱིར་བཏང་ན་མང་པོ་བཤད་བསྡད་ཀྱི་རེད། རྒྱ་ནག་གཞུང་གི་བོད་ནང་མ་དྲང་བའི་སྲིད་བྱུས་དེ་ལག་བསྟར་མ་བྱས་ཡིན་ན་མཚམས་ཆད་ཀྱི་མ་རེད་ཟེར་ད་གསུངས་བསྡད་ཀྱི་རེད། ད་རྒྱ་ནག་གཞུང་གི་ལོ་60་རིང་ང་ཚོ་དེ་མཚམས་བཅད་ཡོད་པ་མ་རེད། དེ་འདྲའི་སྒང་ལ་ཨ་ནི་རང་ལུས་མེར་སྲེག་གི་ད་དོན་རྐྱེན་འདི་ཧ་ཅང་ད་ཅིག་སེམས་སྐྱོ་དགོས་ཡ་ད་དེ་འདྲ་ཅིག་རེད་བསམ་གི་འདུག་རེད། ད་སེམས་སྐྱོ་དགོས་ཡ་གི་དོན་དག་ཅིག་ནི་རེད། ད་ད་ལྟ་མི་80་ཙམ་ཟིག་གིས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་པའི་སྐབས་འདི་ལ་ད་ཁོ་རང་ཚོ་ཅིག་དམིགས་ཡུལ་རེ་བ་འདི་བོད་དོན་འདི་རྒྱལ་སྤྱིའི་སྟེང་ང་དྲིལ་བསྒྲགས་བྱ་ཡ་དེ་རེད་བ། ད་རྒྱལ་སྤྱིའི་སྟེང་ལ་ནི་དྲིལ་བསྒྲགས་གི་ནུས་པ་ག་རེ་ཟིག་ཐོན་གི་འདུག་བྱས་ཙང་ད་རྒྱལ་སྤྱིའི་སྒང་ལ་ཅིག་དྲིལ་བསྒྲགས་གི་ནུས་པ་ཆེན་པོ་ཅིག་ཐོན་གི་མེད་པ་འདྲ་བོ་ཞིག་འདུག་དཔེར་ན་ད་ལོ་ཁ་ཤས་སྔོན་ན་ཁྲུ་ནི་ཤི་ཡ་ནས་ཁ་ཆེ་བ་ཅིག་གིས་རང་ལུས་མེར་སྲེག་བཏང་ནས་ད། ཁོ་རང་རང་གི་མེར་སྲེག་བཏང་ཡ་དེ་གི་ནི་ཤར་གྱི་རྒྱལ་ཁབ་ནང་ལ་ཅིག་ད་དམངས་གཙོ་ཆགས་ཡ་གི་རྒྱལ་ཁབ་མང་པོ་ཅིག་ཆགས་རེད། ད་ང་ཚོ་འདི་བ་མི་80་ཐམ་པ་རང་ལུས་མེར་སྲེག་བཏང་ཡ་རེད། ད་ཅིག་འཛམ་བུ་གླིང་གི་རྒྱལ་སྤྱིའི་སྒང་གི་གསར་འགྱུར་གལ་ཆེ་ཤོས། ད་CNN་འདྲ་བོ་BBC་འདྲ་བོ་ད་ཅིག་ནིའུ་ཡོག་གི་དུས་བབ་གསར་བོ་དེ་འདྲའི་ནང་ད་གནས་ཚུལ་དེ་དེ་ཟིག་ཡོང་ཡ་ད་ཡོང་གི་འདུག་མ་གཏོགས་ཅིག་དེའི་སྒང་ཅིག་དཔྱད་ཞིབ་བྱེད་ཡ་དང་དེའི་སྒང་བགྲོ་གླེང་བྱེད་ཡ་དེ་འདྲའི་ཤུགས་ཆེན་པོ་བྱུང་ཡོད་པ་མ་རེད། དཔེར་ན་ད་ད་ལོ་ཡིན་ན་ཨ་མི་རི་ཀ་སྲིད་འཛིན་འོས་འདེམས་ཀྱི་འགྲན་རྩོད་ཆེན་པོ་ཅིག་བྱས་ཡོད་པ་རེད། སྲིད་འཛིན་གཉིས་ཆ་གི་རྒྱ་ནག་མཁྲེགས་འཛིན་བྱེད་ཡ་གི་ལྟ་བ་ཅིག་བཟུང་ཡོད་པ་རེད། ཁོ་གཉིས་ཀྱི་སྲིད་འཛིན་གྱི་འོས་ཐོབ་ཡ་ཆེད་དུ། དངོས་གནས་བྱས་ན་དེའི་ནང་ལ་ད་བོད་མི་རང་ལུས་མེར་སྲེག་བཏང་ཡ་འདི་ལ་ཅིག་ཡོང་དགོས་ཀྱི་ཡོད་པ་རེད། ད་དེའི་ནང་ལ་ཡོང་ཡོད་པ་མ་རེད། ཅིག་གསར་འགོད་བརྒྱུད་ལམ་ཙམ་མ་རེད། ངས་ཨ་མི་རི་ཀའི་ཕྱི་སྲིད་ཀྱི་འཆར་གཞི་གི་ནང་ལ་བོད་འདི་ཅིག་གལ་ཆེན་པོ་ཅིག་བརྩི་གི་ཡོད་ན་བསམ་བསམ་ཅིག་འདུག་བོད་དོན་འདི་གལ་ཆེན་པོ་ཅིག་བརྩི་དུས་སྒང་ལ་ད་རྒྱ་ནག་གི་སྒང་ལ་སྲིད་ཇུས་མཁྲེགས་འཛིན་བྱས་མ་བྱས་དེ་ཁོ་གཉིས་སྲིད་འཛིན་ཐོབ་མ་ཐོབ་ཅིག་གི་སྒང་ལ་རྩོད་པ་རྒྱག་དགོས། དེ་དུས་སྒང་ལ་ད་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་མིད་རོམ་ནི་ཁོ་རང་གིས་ན་སྲིད་འཛིན་ཨོ་བྷ་མ་ལ་ག་རེ་ཟེར་དགོས་རེད། ལམ་སང་ཁ་གཏད་འདྲ་བོ་ལངས་ཆོག་ཆོག་ཡོད་རེད། ཁྱེད་རང་བོད་ནང་ནས་འདི་འདྲ་ཅིག་བྱ་ར་ད་ལྟ་དེ་སྒང་སྐད་ཆ་བཤད་མ་སོང་བ་ཟེར་ནས་ད་དེ་འདྲ་ཅིག་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ནང་ཡོང་ཐུབ་ཀྱི་མི་འདུག་དེ་ཅི་དེ་སྒང་ལ་རྒྱལ་སྤྱིའི་སྒང་གང་ལ་གང་འཚམ་འགྲོ་ད་འགྲོ་གི་འདུག་ཡིན་ན་ང་ཚོ་ད་མི་80་ཐམ་པ་རང་ལུས་མེར་སྲེག་བཏང་ཡ་རེད། ད་མེར་སྲེག་བཏང་དུས་སྒང་ལ་པར་དེ་འདྲ་ཕྱི་ལོགས་ལ་སླེབས་ཀྱི་ཡོད་རེད། དེ་སྐད་རྒྱག་གི་ཡོད་རེད། ད་དེ་ཤུགས་ཆེན་པོ་དེ་འདྲ་ཅིག་ང་ཚོ་འདོད་པ་ཁེངས་ཡ་ཅིག་ཕར་རྒྱལ་སྤྱིའི་སྒང་ཁྱབ་བསྒྲགས་འགྲོ་གི་ཡོད་ན་བསམ་གི་འདུག་ལགས་སོ། རྡོ་རྗེ་དབང་ཕྱུག་ལགས། རྡོ་རྗེ་དབང་ཕྱུག་ལགས་དེའི་སྒང་ནས་བསམ་ཚུལ་ག་རེ་ཡོད་ན། ད་བོད་ནང་གི་རང་ལུས་མེ་སྲེག་བཏང་མཁན་ཁོ་རང་ཚོ་གི་འབོད་སྐུལ་དང་ད་ཁོ་རང་ཚོ་གི་ད་མཛད་པ་དེ་ལའང་ཅིག་ད་རྒྱལ་ཁབ་ཕྱི་ལོགས་ན་མི་ཚང་མ་གི་ངོས་འཛིན་ག་འདྲ་ཞིག་གནང་གི་འདུག་དགོངས་ཀྱི་འདུག་ད་འདུག་སེ་རེད། སྤྱིར་བཏང་ད་ལྟ་རང་ལུས་མེར་སྲེག་བཏང་བསྡད་མཁན་གྱི་ད་ད་གིན་སྒང་ལ་སོང་སོང་རེད། ཁ་ཆེམས་ཀྱི་གནས་སྟངས་དེ་ད་སྤྱིར་བཏང་བྱས་པ་ཡིན་ན་ཁོ་རྣམ་གྲངས་དང་དེ་འདྲ་མང་པོ་ཅིག་ཡོད། ད་ཡིན་ནའི་ཁོ་འབབ་ས་གཅིག་གི་སྒང་ལ་ཕར་ཕྱོགས་བསྡོམས་འདྲ་བོ་ཞིག་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དང་ཨ་ནི་བོད་ལ་རང་དབང་དགོས་ཡ། ད་འདི་ནང་ལ་ཁ་ཆེམས་ཀྱི་གནས་སྟངས་དེ་ཚང་མ་ཚུད་བསྡད་ཡ་གི་གནས་སྟངས་གཅིག་རེད། ད་དེ་བྱས་ཏེ་ང་ཚོ་གི་ད་ལྟ་གྲུབ་འབྲས་ཐོན་དང་མ་ཐོན་ཟེར་ཡ་དང་ཨ་ནི་དོ་སྣང་བྱེད་དང་མ་བྱེད་ཟེར་ཡ་དེ་ཕྱོགས་གཉིས་ནས་ལྟ་དགོས་རེད་བསམ་གི་འདུག་ད་ཕྱོགས་དང་པོ་དེ་ད་ལྟ་ང་ཚོ་གི་རེ་འདུན་བྱེད་ས་དང་ངོ་རྒོལ་བྱེད་ས་དང་འཐབ་རྩོད་བྱེད་ས་གི་ད་བྱ་བ་ཚོ་མ་སོང་ན་བྱ་བའི་ཡུལ་འདྲ་བོ་དེ་ད་ལྟ་རྒྱ་ནག་གཞུང་ཆགས་བསྡད་པ། རྒྱ་ནག་གཞུང་ཆགས་བསྡད་པ་དེ་ད་ང་ཚོ་གི་ད་ལྟ་བར་དུ་59ནས་ད་ལྟ་ལོ་རྒྱུས་ཀྱི་ནང་ལོགས་ལ་ད་ང་ཚོ་གི་འཐབ་རྩོད་རབ་དང་རིམ་པ་མང་པོ་ཅིག་བྱས་པ་དེ་ད་མཐའ་མའི་དེ་ལ་2008ཀྱི་ལོ་གི་འཐབ་རྩོད་ཀྱི་ད་ཅིག་ཤུགས་ཆེ་ཤོས་དེ་བྱུང་བ་རེད། ད་དེའི་གཞུག་གུ་ལ་རྒྱ་ནག་གཞུང་གིས་དེ་ལ་ངོས་འཛིན་ཡང་དག་པ་ཅིག་བྱེད་ཡ་དང་ཡང་ན་ཞིབ་འཇུག་ཡག་པོ་ཅིག་བྱེད་ཡ་དང་ཐག་གཅོད་ཡག་པོ་ཅིག་བྱེད་རྒྱུ་ཕར་བཞག་ནས་དྲག་གནོན་དང་དམར་གསོད་དང་དེ་འདྲ་མང་པོ་ཅིག་བྱས་ཡོད་རེད། ད་དེ་བྱས་ཏེ་འདིའི་གཞུག་གུ་ལ་ང་ཚོའི་འཐབ་རྩོད་བྱེད་སྟངས་ཀྱི་ད་གནས་རིམ་སོང་མ་སོང་ན་གོམ་པ་གཅིག་ཡར་སྤར་བའི་གནས་སྟངས་འདྲ་བོ་ཅིག་ཆགས་ནས། ད་རང་ལུས་མེར་སྲེག་གི་ལས་འགུལ་འདི་བྱུང་བ་རེད། ད་འདིའི་རེ་འདུན་འདོན་ས་དེ་ཁོ་རྩ་བའི་རྒྱ་ནག་གཞུང་ལ་འདོན་གི་ཡོད་ཙང་རྒྱ་ནག་གཞུང་གིས་ད་འདི་ལ་ཞིབ་འཇུག་ཡག་པོ་བྱེད་ཡ་དང་ཡང་ན་ཅིག་ཐག་གཅོད་ཡག་པོ་བྱེད་ཡ། ཨ་ནི་ཁོ་རང་ཚོ་གིས་ད་རང་ལུས་མེར་སྲེག་བཏང་དགོས་ཡ་གི་གནས་སྟངས་རྒྱུ་རྐྱེན་འདི་ཚོ་འཚོལ་ནས་ཐག་གཅོད་ཡག་པོ་ཅིག་བྱེད་ཡ་གི་ཚབ་ལ་ད་ད་ལྟའི་ཆ་ལ་དྲག་གནོན་བྱེད་ཡ། འཛིན་བཟུང་བྱེད་ཡ། གཅར་རྡུང་བྱེད་ཡ། བཙོན་འཇུག་བྱེད་ཡ། འདི་འདྲའི་གི་མཚོན་པའི་གི་ད་ཁོ་ཅིག་ག་རེ་ཟེར་དགོས་རེད། ཅིག་མེད་པར་བཟོ་ཡ་གི་ཐབས་ཤེས་འདྲ་བོ་ཅིག་བཏང་བསྡད་དགོས། དེ་ལྟ་དེ་རྒྱལ་ཁབ་ཅིག་གིས་ད་རྒྱལ་ཁབ་ཅིག་གིས་སོ་སོ་གི་མི་མང་དེ་ལ་ལྟ་སྟངས་དང་བདག་པོ་རྒྱབ་སྟངས་དང་དེ་ད་ལྟའི་ཆ་ལ་ང་ཚོ་ཕར་ལྟ་བ་ཡིན་ན་གནས་སྟངས་དེ་འདྲའི་ཆགས་བསྡད་པ་དེ་བྱས་དེ་འདིའི་ཐད་ནས་ད་ལྟའི་ཆ་ལ་ང་ཚོ་ལ་ད་ཅིག་ནུས་པ་ཐོན་པའི་གི་ཅིག་གྲུབ་འབྲས་ཅིག་སླེབས་ཀྱི་ཡོད་རེད་སླེབས་ཀྱི་ཡོད་མ་རེད་ཟེར་ཏེ་ང་ཚོ་ད་ཐེངས་གཅིག་སྒང་ནས་ལྟ་དགོས་རེད་བསམ་གི་འདུག་གཉིས་པ་དེ་ད་གིན་སྒང་ལ་སོང་སོང་རེད། རྒྱལ་སྤྱིའི་སྒང་ནས་ད་ང་ཚོ་རང་ལུས་མེར་སྲེག་བཏང་བཞག་པ་འདི་ད་ཁོ་ལོ་བཞི་ཅིག་གི་ནང་ལོགས་ལ་ད་འདི་འདྲའི་མང་པོ་ཅིག་བྱུང་བ་རེད། དེ་ཡིན་ནའི་རྒྱལ་སྤྱིའི་སྒང་གི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་གཞུང་གི་ད་ཅིག་གཞུང་སྲིད་འཛིན་གཉིས་དེ་ཚོ་ཁག་ཡིན་ན་རེད། ག་རེ་ཡིན་ནའི་ང་ཚོ་དེ་ལ་ཅིག་གྲངས་ཀ་དང་དེ་ཚོ་ལ་དཔག་པའི་གི་ང་ཚོ་དེ་ལ་གྲུབ་འབྲས་ཅིག་ཏག་ཏག་ཅིག་སླེབས་མེད་ཡག་གི་ངོས་འཛིན་དེ་སྤྱི་ཡོངས་ཀྱི་ད་དབྱེ་ཞིབ་བྱེད་མཁན་དང་ངོས་འཛིན་བྱེད་མཁན་ཚང་མ་གི་འདི་འདྲའི་གི་ལྟ་སྟངས་ཅིག་ཡོང་བསྡད་ཀྱི། ད་ཡིན་ན་ཡང་ང་ཚོ་འདི་ལ་གྲུབ་འབྲས་ཐོན་དང་མ་ཐོན་ཟེར་ཡ་དེ་དུས་ཚོད་ཀྱི་རིན་ཐང་ཞིག་རེད་མ་གཏོགས་ང་ཚོ་འདི་ལ་ཅིག་གྲུབ་འབྲས་ཐོན་རྒྱུ་ཡིན་པ་དེ་ཁོ་གཞི་བཞག་གི་ཁོ་གནད་དོན་གཅིག་རེད། ད་དེ་བྱས་ཏེ་གྲུབ་འབྲས་འདི་དུས་ཚོད་ཐུང་ཐུང་ཞིག་གི་ནང་ལ་ཐོན་གི་རེད་ཡང་ན་འགོར་གི་རེད་ཟེར་ཡ་དེ་ད་ལྟའི་ཆ་ལ་བཤད་ཚོད་མ་ཐིག་ཡ་གི་གནས་སྟངས་གཅིག་རེད། ད་དེ་ཡང་གནས་སྟངས་གཅིག་དེ་ག་རེ་ཆགས་འདུག་ཟེར་ན་རྒྱལ་སྤྱིའི་སྒང་ནས་ད་དཔལ་འབྱོར་གྱི་གནས་སྟངས་ཟེར་ཡ་འགྲོ། ཁོར་ཡུག་གི་གནས་སྟངས་ཟེར་ཡ་འགྲོ། འདི་འདྲའི་གི་ཁོ་ཅིག་རྙོག་འཛིང་རང་བཞིན་གྱི་ཅིག་གནས་ཚུལ་ཟེར་ན་མི་འདུག་དོན་དག་ཟེར་ན་མི་འདུག་འདི་ཚོ་གི་ནང་ལོགས་ནས་ང་ཚོ་གི་མེ་སྲེག་ལངས་གི་ལས་འགུལ་དེ་མཚམས་མཚམས་ལ་ཅིག་ཁྱབ་བསྒྲགས་འགྲོ་གི་ཡོད་པའི་བཟོ་འདྲ་བོ། མཚམས་མཚམས་ལ་ཡང་ཁྱབ་བསྒྲགས་འགྲོ་གི་མེད་པའི་བཟོ་འདྲ་བོ་གི་གནས་སྟངས་དེ་འདྲ་ཅིག་ཏན་ཏན་བྱུང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་རྣམ་པ་གཉིས་གོང་དུ་ངོ་སྤྲོད་བྱས་པ་ལྟར་ད་བོད་ནང་གི་རང་ལུས་མེར་སྲེག་གི་སྐོར་འདི་ནས་ད་ཕྱི་རྒྱལ་ཁག་ཏུ་ཡང་ཅིག་ཁྱབ་བསྒྲགས་ཀྱི་སྐོར་ནས་བཤད་ན་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོ་བའི་འགན་འཛིན་གྱིས་འདིའི་སྐོར་ནས་གསུང་བཤད་གནང་ཡོད་པ་དང་། ཡང་དེ་བཞིན་དུ་ཡང་ཅིག་དཔེར་ན་ཅིག་ཨ་རིའི་གླིང་གི་ཕྱི་སྲིད་ལས་ཁུངས་ཀྱི་ད་གསར་སྤེལ་ཚོགས་འདུ་དང་ཡང་ཡང་དང་ཡང་དུ་ཐོན་ཡོད་པ་དང་། ཡང་དེ་བཞིན་དུ་རྒྱ་ནག་གི་གསར་འགྱུར་ལམ་ཁག་ཏུ་ཡང་ཅིག་མཚམས་མཚམས་མ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་གསར་སྤེལ་ཚོགས་འདུ་ཐོག་ཏུ་ཡང་ཡང་ཡང་དུ་ཅིག་བཤད་དགོས་དོན་དག་ཅིག་ནི་བྱུང་ཡོད་རེད། ད་དཔལ་ལྡན་རྒྱལ་ལགས། ད་ད་ཅི་གོང་དུ་མུ་མཐུད་པ་ཡིན་ན་ད་རྒྱ་ནག་གི་ཚོགས་ཆེན་18པ་གི་སྐབས་དེ་ལ་ཨ་མདོ་རེབ་གོང་རང་ནས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་ཡོད་མ་ཟད། ད་རུང་ཅིག་སློབ་ཕྲུག་མང་པོ་ཞིག་སྡེབ་ལངས་བྱས་ནས་ཞི་རྒོལ་ཞིག་བྱུང་ཡོད་རེད། ད་དེའི་སྐབས་དེ་ལ་ཅིག་འདི་འདྲ་ཧ་ཅང་གནས་སྟངས་ཛ་དྲག་པོ་ཞིག་གི་འོག་ལ་སློབ་ཕྲུག་དེ་ཚོ་ཅིག་སྡེབ་ལངས་བྱ་ཐུབ་ཡ་དང་། ད་དེ་གི་རྒྱུ་རྐྱེན་དེ་ག་བ་ག་བ་བྱ་ཐུབ་ཀྱི་འདུག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་གུང་ཁྲན་ཏང་གི་ཚོགས་ཆེན་གལ་ཆེན་པོ་ཚོགས་པའི་ཉི་མ་དང་པོ་དེ་ལ་རེབ་གོང་ནས་མེ་སྲེག་ཅིག་བཏང་ཡོད་པ་རེད། ཨ་ནི་ཚོགས་ཆེན་མཇུག་སྒྲིལ་དུས་ད་ཚོགས་ཆེན་མཇུག་བསྡོམས་དེ་སྐབས་དེ་ལ་མེ་སྲེག་ཅིག་བཏང་བ་རེད། དེ་དུས་སྒང་ལ་ད་ཅིག་གུང་ཁྲན་ཏང་གི་རེབ་གོང་གི་ཕྱོགས་དེ་ལ་ཕལ་ཆེར་གཟབ་གཟབ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། ཅིག་ཚོགས་ཆེན་ཚོགས་བསྡད་དུས་སྒང་ལ་ཨ་ནི་དེའི་གི་ངོ་རྒོལ་དེ་ད་ས་ཆ་གང་བ་མ་འཁྱོལ་བ་སྒང་ཏན་ཏན་གཟབ་གཟབ་ཅིག་བྱས་ཡོད་པ་རེད། ཨ་ནི་དེ་མ་བྱས་ཡོང་ང་ངས་འདི་ཞུ་ཡ་སོང་། ད་ལྟ་ཁྱེད་རང་གིས་གསུངས་སོང་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཏན་ཏན་རེད་ཅིག་གསུངས་ཡོད་པ་རེད། ག་རེ་གསུངས་ཤག་ཟེར་ན། ཨ་ནི་ད་བོད་ནང་གི་རང་ལུས་མེར་སྲེག་བཏང་ཡ་དེ་ནི་རྒྱ་ནག་གི་མ་དྲང་བའི་སྲིད་བྱུས་དེ་ལ་ད་གདོང་ལེན་བྱེད་ཡ་ཅིག་རེད། ད་ཡིན་ན་ར་བོད་ནང་གི་བོད་མི་དེ་ཚོ་གི་རྒྱ་ནག་ག་གདོང་ལེན་བྱེད་ཡ་དེ་ད་རང་ལུས་མེར་སྲེག་མ་ཡིན་པའི་ཐབས་ལམ་གཞན་པ་ཅིག་རྙེད་གི་མ་རེད་པས་ཟེར་དེ་འདྲའི་འབོད་སྐུལ་ཅིག་ར་བྱས་ཤག་ཨ་ནི་ད་ག་ནང་བཞིན་གི་ཅིག་ད་ཨ་རིའི་ཕྱི་སྲིད་ལྷན་ཁང་རེད། ད་ག་ནང་བཞིན་གི་རྒྱལ་ཁབ་གཞན་པ་ཁ་ཤས་ཀྱིས་ར་ད་བོད་ནང་ལ་ཕར་འགྲོ་བྱས་ནས་རྒྱ་ནག་གི་འགོ་ཁྲིད་སུ་དང་སུ་ཐུག་ཡིན་ན་ང་ཚོས་དེའི་སྐོར་ལ་གླེང་སློང་བྱེད་གི་ཡིན་ཟེར་ནས་གསལ་བོ་ཅིག་གསུངས་ཡོད་པ་རེད། ད་ད་ལྟ་གི་སློབ་ཕྲུག་གི་ངོ་རྒོལ་དེ་དེ་རེད། དེ་ར་རང་ལུས་མེར་སྲེག་བཏང་ཡ་གི་རྒྱུ་རྐྱེན་ཅིག་ག་བརྟེན་བྱས་ནས་ཟེར་ན་རེད། ད་དེ་ལས་འགུལ་མང་པོ་བྱུང་བ་རེད། ད་ཚང་བྱུང་བ་དེ་དེ་རེད། ཁོ་རང་ཚོ་བྱུང་བ་དེ་ཡིན་ན་ཅིག་ཁྲིམས་མཐུན་གི་སྒང་ནས་ད་ཅིག་མི་རིགས་འདྲ་མཉམ་དགོས་ཀྱི་ཡོད། སྐད་ཡིག་རང་དབང་དགོས་ཀྱི་ཡོད་ཟེར་ནས་དེ་འདྲའི་གི་ངོ་རྒོལ་ཤུགས་ཆེན་པོ་ཅིག་བྱས་ཤག་ད་དེ་ཚོ་ཡིན་ན་ཅིག་ད་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པ། གྲངས་ཉུང་མི་རིགས་ཀྱི་ཅིག་བཅའ་ཁྲིམས་ནང་ནས་ད་ས་གནས་སོ་སོ་གི་མི་རིགས་དེ་གི་མི་རིགས་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས་ཟེར་ནས་དེ་འདྲའི་གི་ད་ཅིག་ཁྲིམས་ལུགས་འདྲ་བོ་ཡོད་པ་རེད། དེ་ཅིག་དེ་ང་ཁོ་རང་ཚོ་གི་ངོ་རྒོལ་བྱེད་ཡ་གི་བྱེད་སྟངས་དང་བྱེད་ཐབས་དེ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོ་གི་ སྐབས་ཐུག་སྐབས་ཐུག་དགོས་ནོ་དེ་ལ་ནུས་པ་ཅིག་ཐོན་གི་རེད་བ་བསམ་བསམ་ཅིག་བྱས། ཨ་ནི་དེའི་སྒང་རྒྱལ་སྤྱིའི་སྒང་ནས་ར་སྤྱིར་བཏང་ད་རང་ལུས་མེར་སྲེག་སྐོར་ལ་དོ་སྣང་གང་ལ་གང་འཚམ་བྱེད་ཀྱི་ཡོད་པ་རེད། ཨ་ནི་ཡང་སློབ་ཕྲུག་མང་པོ་སྟོང་ཕྲག་མང་པོ་ཅིག་མཉམ་དུ་འཛོམས་ནས་ཅིག་མི་རིགས་ཀྱི་ཐོབ་ཐང་རྩོད་དུས་སྒང་ལ་ཡང་དེ་ལ་ཅིག་དོ་སྣང་བྱེད་སྟངས་མ་འདྲ་བ་ཞིག་གི་སྒང་ནས་ཡང་ལྟ་མཁན་དེ་འདྲ་ར་མང་པོ་བྱུང་གི་འདུག་བ། རེད་རེད་རེད་རེད། དཔལ་ལྡན་རྒྱལ་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་རེད། ནས་རྡོ་རྗེ་བཀྲ་ཤིས་ལགས་དེ་འདི་ག་གི་ད་ད་ཐེངས་རེབ་གོང་གི་ནང་གི་ད་རང་ལུས་མེར་སྲེག་གཏོང་བ་གི་ལས་འགུལ་བྱུང་བ་དང་ལྷན་ཅིག་ཏུ་ད་ད་རུང་ཅིག་སློབ་ཕྲུག་སྟོང་ཕྲག་མང་པོ་གི་སྡེབ་ལངས་བྱས་པ་འདི་གི་གནས་ཚུལ་འདི་གཉིས་ཀྱི་བར་ན་ཅིག་འབྲེལ་བ་ཅི་ཟིག་གི་རྡོ་རྗེ་དབང་ཕྱུག་ལགས་དང་ངོ་སྤྲོད་ཟིག་བྱོས་ར། སྤྱིར་བཏང་ད་སློབ་ཕྲུག་གི་ངོ་རྒོལ་ཟེར་ཡ་དེ་ད་ལྟ་ང་ཚོ་གིས་ཤེས་པ་བྱས་ན་1980་གྲངས་ནས་ད་མར་རིམ་པས་བྱུང་བསྡད་ཡ་གི་དོན་དག་གཅིག་རེད། ད་ཡིན་ན་འདི་ཁོ་འཕེལ་རིམ་འདྲ་བོ་ཅིག་ཡོད་རེད་བསམ་གི་འདུག་ད་དང་པོ་སློབ་ཕྲུག་གི་ལས་འགུལ་འདི་བྱུང་པའི་སྐབས་ལ་ཅིག་སློབ་ཕྲུག་ད་ཅིག་རྒྱ་གི་སློབ་ཕྲུག་དང་བོད་ཀྱི་སློབ་ཕྲུག་བར་གྱི་གནས་སྟངས་བསྡུར་ཡ། ཡང་ན་ཅིག་ཐོབ་ཐང་གི་གནས་སྟངས་བསྡུར་ཡ། འདི་འདྲའི་མཚོན་པའི་ངོ་རྒོལ་དང་། དེའི་གཞུག་གུ་ལ་ད་སྐད་ཡིག་གི་ཅིག་རང་དབང་དང་འདི་འདྲའི་སྐོར་ལ་ཅིག་ཡིན་པའི་གི་ཅིག་ངོ་རྒོལ་བྱེད་ཡ། ད་དེ་ནས་ད་2011་གི་ལོ་ལ་ནི་ཅིག་མཚོ་སྔོན་གྱི་ཅིག་སློབ་གསོ་གི་སྲིད་ཇུས་གསར་བ་དེ་ལ་ངོ་རྒོལ་བྱེད་ཡ། འདི་འདྲ་གི་མཚོན་པའི་ད་ཁོ་རབ་དང་རིམ་པ་བྱུང་བའི་དེ་ལ་ཡང་ཁོ་ཅིག་རྣམ་འགྱུར་བསྟན་སྟངས་རེད། ཁོང་ཚོ་གི་ཅིག་དགོས་འདུན་འདོན་སྟངས་རེད། འདི་ལ་ཡང་མ་འདྲ་བ་མ་འདྲ་ཡོད་ཡ་གཅིག་དང་། ད་ལྷག་པར་དུ་ད་ཉེ་བའི་ཆར་ལ་རེབ་གོང་ནས་ཅིག་སློབ་ཕྲུག་གི་ངོ་རྒོལ་བྱས་བསྡད་ཡ་འདི་ད་སྐད་འབོད་བྱེད་སྟངས་རེད། འདི་ཚོ་ལ་ཕར་ཅིག་ལྟ་བ་ཡིན་ན་སྐད་ཡིག་གི་རང་དབང་དགོས་ཡ། མི་རིགས་འདྲ་མཉམ་ཡིན་དགོས་ཡ། ཨ་ནི་བོད་ལ་རང་དབང་དགོས་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་ཡ། འདི་འདྲའི་མཚོན་པའི་གི་དགོས་འདུན་འདོན་ཡ་དང་། འདི་ཚོ་ཕར་ལྟ་བ་ཡིན་ན། དང་པོ་ད་སློབ་ཕྲུག་གི་ཅིག་གནས་སྟངས་དང་སློབ་ཕྲུག་གི་དགོས་འདུན་ཅིག་ནས་རིམ་པས་ད་ཡར་འཕེལ་རྒྱས་འདྲ་བོ་སོང་ནས། མཐའ་མ་དེ་ལ་ད་ཅིག་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་གི་སྒང་བར་དུ་ད་ཕར་གོམ་པ་བརྒྱབ་ནས་འགྲོ་གི་ཡོད་ཡ་གི་གནས་སྟངས་ཅིག་འདི་སྒང་ནས་གསལ་བོ་ཆགས་ཡོད་རེད་བསམ་གི་འདུག་ལགས་སོ། དེ་ནས་དཔལ་ལྡན་རྒྱལ་ལགས། ད་ད་ཐེངས་བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་ད་མང་ཆེ་བ་དེ་ནི་ད་མདོ་སྨད་རྔ་བ་ས་ཁུལ་དུ་བྱུང་ཡོད་རེད། ད་མདོ་སྨད་རྔ་བ་ས་ཁུལ་ནང་ན་ཅིག་རྒྱ་ནག་གཞུང་གི་དམག་མི་མང་པོ་ལ་སོགས་པ་བཀོད་སྒྲིག་གིས་ཅིག་དྲག་གནོན་ཅིག་མངོན་སུམ་འདྲ་བོ་ཅིག་བྱ་གི་ཡོད་རྣམ་པ་ཞིག་འདུག་ཡིན་ན་ར་ཨ་མདོ་རེབ་གོང་ན་ཡང་དེ་འདྲ་གི་རྣམ་པ་ཅིག་མི་འདུག་ཁྱེད་ཨ་མདོ་རེབ་གོང་དང་ཨ་མདོ་རྔ་བ་གཉིས་ཆ་གི་གནས་སྟངས་བསྡུར་བ་ན་ཁོ་རང་གཉིས་ཀྱིས་ག་རེ་བྱས་ནས་འདྲ་གི་ཡོད་མ་རེད། རྒྱུ་རྐྱེན་དེ་ག་རེ་བྱས་དགོངས་གི། ད་རྔ་བ་ནས་ཡིན་ན་ཐེངས་དང་པོ་བྱུང་ཡ་གི་ད་ཐེངས་དང་པོ་ཤུགས་ཆེན་པོ་བྱུང་ས་དེ་རྔ་བ་དེ་རེད་བ། དེ་བྱས་དུས་སྒང་ལ་རྔ་བ་ནས་ཐེངས་དང་པོ་བྱུང་དུས་ད་ཁོ་རང་ཚོ་གི་བྱེད་སྟངས་མ་ཤེས་ཟེར་ན་རེད། ཅིག་ད་དྲག་གནོན་མ་གཏོགས་ལམ་ཁ་ཅིག་མ་རྙེད་པ་མིན་འགྲོ། ད་ག་ལེ་ག་ལེ་དེ་གི་ཉམས་མྱོང་འདྲ་བོ་བྱུང་། ག་ཚོད་དྲག་གནོན་ཡིན་ན་ཡང་ད་ངོ་རྒོལ་བྱེད་མཁན་ར་མང་རུ་འགྲོ་གི་ཡོད་ཅིང་། དེ་འདྲའི་བྱས་ད་རྔ་བ་ནང་ནས་དྲག་གནོན་ག་ཚོད་བྱས་རེད། གོམ་པ་གསུམ་གསུམ་གི་ནང་ན་དམག་མི་ཡོད་ཟེར་དགོས། ཡང་ན་རང་ལུས་མེར་སྲེག་བཏང་ཡ་ལས་འགུལ་དེ་བྱུང་བསྡད་ཀྱི་ཡོད་རེད། དེ་དྲག་གནོན་ཡིན་ཡ་ཅིག་གི་རང་ལུས་མེར་སྲེག་བཏང་ཡ་གི་ད་དེ་མཚམས་འཇོག་མ་ཐུབ་པ་རྒྱ་ནག་གཞུང་ངོས་ཟིན་ཡོད་རེད་བསམ་གི་འདུག་ད་རེབ་གོང་འདྲ་བོ་ཡིན་ན་ཐེངས་དང་པོ་རང་ལུས་མེར་སྲེག་བཏང་ཡ་དེ་ད་ལོ་ཕྱི་ཟླ་3་པ་གི་ཚེས་པ་14་ཉི་མ་ད་ག་རང་རེད། ཨ་ནི་དེ་ར་རང་ལུས་མེར་སྲེག་བཏང་རྗེས་ནས་ད་སྐབས་དེ་ལ་དམག་མི་འདྲ་བོ་ཁ་ཐུག་ད་ཡོང་མེད་ན་རྗེས་ནས་དམག་མི་དེ་འདྲས་ཡོང་། ད་རང་ལུས་མེར་སྲེག་གཏོང་བ་དེ་མ་གྲོངས་སྔོན་ན་མར་ཁྲིད་ཡ་གི་ཐབས་ཤེས་བྱས་འདུག་བ། བྱས་དུས་སྒང་ལ་ཨ་ནི་རེབ་གོང་ཤར་སྐྱབས་མགོན་ཚང་གིས་དེ་འདྲས་གསུངས་ཡོད་རེད་ཟེར་གི་འདུག་རྒྱ་ནག་གིས་མར་ཁྲིད་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་གི་ད་རྒྱ་ནག་གཞུང་གིས་མར་ཁྲིད་ཡ་ཡིན་ན་ཨ་ནི་རེབ་གོང་མི་མང་ང་ངོ་རྒོལ་བྱེད་ཡ་དེ་འདྲས་བྱུང་ན་ཁོ་རང་འགན་ཐུབ་གི་འཁུར་ཐུབ་གི་མེད། ཨ་ནི་དགོན་པ་ནང་ནས་བཞག་ཡ་ཡིན་ན་ཨ་ནི་དགོན་པ་ནང་ནས་ཅིག་ཟང་ང་ཟིང་ང་མི་ཡོང་བ་ཁོ་རང་གིས་འགན་འཁུར་གི་ཡོད་དེ་འདྲས་གསུངས་ཡོད་རེད་ཟེར། དེ་བྱས་དུས་སྒང་ལ་ད་རྒྱ་ནག་གཞུང་གིས་ཅིག་ཟིག་ཅིག་ལྷོད་ལྷོད་འདྲ་བོ་ར་ཅིག་འཇམ་པོ་བྱེད་ཡ་ཡིན་ན་ཅིག་མར་ཅིག་སྙོབ་ཐུབ་གི་རེད་བསམ་གི་མེད་འགྲོ། ད་ག་མ་བཏང་གཞན་ད་བོད་ནང་ནས་ད་ཨ་མདོ་རེབ་གོང་ནས་ཡང་དམིགས་བསལ་གྱི་སྐབས་དེ་དག་ད་མང་པོ་ཞེ་བོ་ཅིག་བྱུང་བསྡད་ཡོད་རེད་བ། ད་ཡིན་ན་ར་ཁོ་རང་ཚོ་སྲིད་ཇུས་དེ་ཏག་ཏག་ཅིག་མ་བསྡད་ཡ་ཅིག་ད་དེང་སང་ཡིན་ན་རེབ་གོང་ན་ཡང་དྲག་གནོན་བྱེད་ཡ་འགོ་ཅིག་བཙུགས་ཤག་ཟེར་གི་འདུག་དམག་མི་ཡིན་ན་ར་མང་པོ་འདུག་ཟེར། ཨ་ནི་ད་ག་ནང་བཞིན་གི་ད་ཁ་རྩང་རྨ་ལྷོ་དྲུག་ཟེར་གི་ད་རེབ་གོང་ཁུལ་རེད་བ། དེ་གི་ལས་ཁུངས་ཀྱི་ངོས་ནས་ད་ཡིག་ཆ་དོན་ཚན་ལྔ་ཅན་ཅིག་བཀྲམ་འདུག་བ། དཔེ་དེ་དམ་དྲག་བྱེད་དགོས་བ་ར་དེ་འདྲས། ད་དེ་སྐོར་ལ་ང་ཚོ་ག་ལེ་ག་ལེ་བཀའ་མོལ་ཡོང་གི་རེད་བ། རེད། ག་ལེ་ག་ལེ་ནས་བཀའ་མོལ་དེ་བགྲོ་གླེང་བྱ་གི་ཡིན། ནི་རྡོ་རྗེ་དབང་ཕྱུག་ལགས། ད་དཔལ་ལྡན་རྒྱལ་གྱིས་ད་ནས་འགོ་བརྩམས་སོང་། ད་ད་ལྟ་ཅིག་ཨ་མདོ་རེབ་གོང་གི་ཕྱོགས་ཀྱི་གནས་སྟངས་ང་བལྟས་ནས་འོང་ན་ད་སྔོན་མ་དང་མ་འདྲ་བ་ཧ་ཅང་དམ་དྲག་ཡིན་པ་དང་། དམིགས་བསལ་གྱི་ད་ཡིག་ཆ་དོན་ཚན་ལྔ་ཅན་ཟིག་བཏང་ཡོད་ཡ་དེ་ད་ཁྱོད་རང་ཚོས་ཕྱི་ལོགས་ཀ་འགྲེམས་སྤེལ་བྱས་ཡོད་རེད། ད་ཡིག་ཆ་དོན་ཚན་ལྔ་དེའི་ནང་ན་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཞིག་ཡོད་ན། ལགས་འོང་། ད་སྤྱིར་བཏང་དེ་རེད། ད་གིན་དཔལ་ལྡན་རྒྱལ་གྱིས་བཤད་ཡ་དང་རེད། དེའི་སྒང་ལ་སྣོན་པའི་ཚིག་གཅིག་བཤད་ཡ་ཡོད། དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ད་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་དམ་དྲག་ཟེར་ཡ་དེ་ད་དཔེ་ད་ག་དུས་ཡིན་ན་ཁོ་ཡོད་བསྡད་ཡ་གི་གནས་སྟངས་གཅིག་རེད། ད་དེའི་ནང་ལོགས་ནས་ད་ལུང་པ་ལུང་པ་གི་གནས་སྟངས་སྒང་ནས་ཡང་ཅིག་ཕྲ་ལ་ཕྲན་བུ་གི་ཅིག་མ་འདྲ་བ་དང་དེ་འདྲས་བྱུང་བསྡད་ཡ་དེ་ཡང་ཁོ་དངོས་ཡོད་ཀྱི་གནས་སྟངས་གཅིག་རེད། དེ་བྱས་དུས་ད་ད་གིན་སྤྱིར་བཏང་ད་རེབ་གོང་གི་ནང་ལ་རྩ་བའི་ཅིག་ངོ་རྒོལ་དང་དེ་འདྲས་བྱུང་པའི་སྐབས་ལ་ཡང་ཧ་ལས་པའི་དམ་དྲག་ཟེར་ཡ་དེ་ཅིག་ ཉུང་ཉུང་ཡིན་པ་དང་། ང་ཚོ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་ཕར་ལྟ་བ་ཡིན་ན་དེ་ལ་ཅིག་ཏོག་ཙམ་ཅིག་ལུང་པ་གཞན་པ་ལས་དྲག་ཡོད་པའི་བཟོ་འདྲ་བོ་ཅིག་ཡོད། ད་དེའི་འགྲེལ་བཤད་དེ་ད་གིན་སྒང་ལ་གསུངས་སོང་དེ་རེད། ད་གཉིས་པ་ད་ལྟ་ཁྱེད་རང་གི་དྲི་བ་དེ་རེད། ད་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྲིད་གཞུང་དང་ཨ་ནི་མི་དམངས་སྲིད་གཞུང་གཉིས་ཆ་གི་མིང་ཐོག་ནས་མར་བཀྲམ་བསྡད་ཡག་གི་ད་ཡིག་ཆ་ཅིག་སླེབས་བསྡད་ཡོད། དེ་ཁ་སང་ཚེས་14་ཉིན་མོ་ལ་བཀྲམ་བཞག་ཡ་དང་། ད་ཚེས་14་ནས་བཀྲམ་ནས་འགོ་བཙུགས་ནས་བྱས་ནས་ད་ད་ལྟའི་ཆ་ལ་སྡེ་བ་སྡེ་བ་རེད། གྲོང་པ་གྲོང་པ་རེད། ད་ཧ་ལམ་མི་ཚང་རེ་རེ་ལ་ཕར་སོང་ནས་ཅིག་འདིའི་སྐོར་གྱི་ཅིག་འགྲེལ་བཤད་འདྲ་རྒྱག་ཡ་དང་དེ་ཚོ་བྱེད་དགོས། ད་ཡིན་ན་ཡིག་ཆ་འདིའི་ནང་ལོགས་ལ་རྩ་བའི་དོན་དག་འདྲ་བོ་དེ་ག་རེ་ཟེར་གྱི་འདུག་ཟེར་ན། དངོས་གནས་བྱས་ན་ད་ད་ལྟའི་ཆ་ལ་ད་འདི་འདྲའི་གི་བོད་ཀྱི་ས་ཆ་མང་པོ་ཞིག་ལ་ད་རང་ལུས་མེར་སྲེག་བཏང་ཡག་གི་ངོ་བོ་གཅིག་ནས་ད་རེ་འདུན་བཏོན་ཡག་དང་འདི་འདྲའི་གི་ད་རབ་དང་རིམ་པ་བྱུང་བསྡད་སྐོར་དེ་བྱས་དུས་འདི་ལ་ཅིག་དངོས་གནས་དྲང་གནས་ཅིག་བདག་པོ་ཅིག་རྒྱབ་ཡག་དང་། དངོས་གནས་དྲང་གནས་ཅིག་མང་ཚོགས་ཀྱི་འདོད་པ་དང་མཐུན་པ་རེ་འདུན་དང་འཚམ་པའི་གི་ཅིག་ཐག་གཅོད་བྱེད་ཡག་དང་དེ་ཚོ་ཕར་བཞག་ནས། ད་ད་ལྟ་ཡིག་ཆ་འདི་ངས་ག་འདྲ་ཅིག་ལ་ལྟ་གི་ཡོད་ཟེར་ན། ཡིག་ཆ་འདི་ད་རེ་འདུན་དེ་ཚོ་ཕར་རྡོག་རྫིས་བཏང་ཡག་ཨ་ནི་འཇིགས་སྐུལ་བྱེད་ཡག་ད་ཆ་འདྲ་བོ་བཞག་ན་ནི། དགོན་པའི་ནང་ནས་དོན་དག་ཅིག་བྱུང་བ་ཡིན་ན་དགོན་པ་སྒོ་རྒྱབ་ཀྱི་ཡིན་པ། དེ་ཙམ་མ་ཡིན་པའི་དགོན་པ་དེ་ད་རང་ལུས་མེར་སྲེག་བཏང་མཁན་གྱི་མི་གཅིག་གིས་ད་ཅིག་གཞུག་གུ་ལ་ཆི་ཅིག་ཟེར་ན་མི་འདུག་ད་གང་ལྟར་གདུང་སེམས་མཉམ་སྐྱེད་བྱེད་ཡ་དང་དེ་འདྲའི་ཆེད་དུ་ཅིག་འགྲོ་བ་ཡིན་ན། ཡང་བླ་མ་ཡིན་ན་དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་ཟེར་ཡ་དེ་ཡིན་ན་ག་རེ་ཡིན་ན་ཡང་ཁོ་དེ་ལ་ཁོ་ཐག་གཅོད་ནན་མོ་བྱེད་ཀྱི་ཡིན་པ། ད་ནང་བཞིན་སྡེ་བ་སྡེ་བ་རེད། གྲོང་པ་གྲོང་པ་རེད། དེ་ཚོ་ཡས་ཅིག་ཡར་མར་གདུང་སེམས་མཉམ་སྐྱེད་བྱེད་ཀྱི་འགྲོ་ཡ་དང་དེ་འདྲའི་དཔེ་ཁྲིམས་འགལ་ཡིན་པ་དང་དེ་འདྲའི་ལ་ཐག་གཅོད་ནན་མོ་བྱེད་རྒྱུ་ཡིན་པ། རྡུང་རྡེག་གཏང་རྒྱུ་ཡིན་པ། ད་དེ་འདྲའི་གི་མཚོན་པའི་གི་ཡིག་ཆ་འདིའི་ནང་ལོགས་ལ་ག་རེ་ཟེར་གི་འདུག་ཟེར་ན། མང་ཚོགས་ཀྱི་རེ་འདུན་དང་དེ་ཚོ་ལ་དཔེ་དེ་རྒྱབ་འགལ་ཆགས་ཡ་གི་དོན་དག་རྐྱང་རྐྱང་མར་འཁྱེར་ཡོང་ནས། ད་རྩ་བའི་རྡོག་རྡོག་དེ་ག་རེ་ཟེར་གི་འདུག་ཟེར་ན། ད་དཔེ་དྲག་གནོན་བྱེད་ཡ་དང་ཡང་ན་ཅིག་དམ་དྲག་བྱེད་ཡ་དང་འདི་འདྲའི་གི་ཡིག་ཆ་ཅིག་རེད་མ་གཏོགས། འདིའི་ནང་ལོགས་ལ་ད་རྩ་བའི་ཆ་ནས་རང་ལུས་ད་དོན་ཚན་བཞི་ལྔ་ཅིག་ཡོད་པ་འདི་ལག་ལེན་ལ་བསྟར་བ་ཡིན་ན། ད་འདི་གི་ད་ཅིག་རང་ལུས་མེར་སྲེག་བཏང་ཡག་གི་ཅིག་ལས་འགུལ་འདི་མཚམས་ཆོད་ཡག་ཅིག་དང་འདི་འདྲའི་ལ་ཕན་ཡག་གི་འདི་འདྲའི་ཡིག་ཆ་ཅིག་གང་ཡང་མ་རེད་བསམ་གི་འདུག་ད་འདིའི་ནང་ལོགས་ལ་ག་རེ་ཟེར་གི་འདུག་ཟེར་ན། ཡིན་གཅིག་མིན་གཅིག་ད་ཅིག་དཔེ་དམ་དྲག་ཅིག་གི་འོག་ནས་ནི་གནས་དགོས་ཡ་དང་འདི་འདྲའི་གི་མཚོན་པའི་ཆེད་རེད་མ་གཏོགས། འདི་ཅིག་ཧ་ལས་པའི་གི་དེ་འདྲའི་མ་རེད་བསམ་གི་འདུག་ལགས་སོ། ད་ཡིག་ཆ་དེ་ནི་ད་རུང་ཅིག་ལས་བྱེད་པ་ཚོ་དེ་ཚོ་ཧ་ར་གདུང་སེམས་མཉམ་སྐྱེད་བྱ་གི་ཡོད་ན་ཡང་རྒྱལ་ཁབ་ཀྱི་ལས་བྱེད་ཀྱི་ནང་ནས་ཕྱིར་ཕུད་གཏོང་དགོས་ཡ་ལ་སོགས་པ་དེ་ལ་སོགས་པ་ཡང་བཀོད་ཡོད་པ་རེད། ད་དེ་རིང་ང་རང་ཚོ་བགྲོ་གླེང་གི་ལས་རིམ་གྱི་ནང་དུ་མདོ་སྨད་རེབ་གོང་ས་ཁུལ་དུ་ད་ཉེ་ཆར་ད་རང་ལུས་མེར་སྲེག་སོགས་ཀྱི་ངོ་རྒོལ་རབ་དང་རིམ་པ་བྱུང་བ་དང་རྒྱ་ནག་གིས་དེ་ལ་དམ་དྲག་བྱེད་སྟངས་ཀྱི་ཐད་བགྲོ་གླེང་བྱེད་བཞིན་པ་ཡིན། ད་ལྟ་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཡང་ལས་རིམ་འདིའི་ནང་དུ་མཉམ་ཞུགས་གནང་ཆོག་དང་པོ་དེ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་སྐལ་བཟང་ལགས་ཀྱིས་ཁ་པར་བཏང་གི་འདུག་སྐལ་བཟང་ལགས་མདོར་བསྡུས་ཤིག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་དྲི་བ་འདི་པད་མ་རྡོ་རྗེ་ལགས་ལ་ཡིན། ལགས་སོ། ཨ་ནི་ད་པད་མ་རྡོ་རྗེ་ལགས་ཀྱིས་རེབ་གོང་དང་རྔ་བ་གཉིས་བར་ལ་ཅིག་རང་ལུས་མེར་སྲེག་བཏང་ཡག་ག་དེ་གསུངས་སོང་ར། གཅིག་ལ་རང་ལུས་མེར་སྲེག་བཏང་མཁན་དེ་ག་ཙམ་མི་འདུག་གཅིག་ལ་དེ་འདྲས་འདུག་གསུངས་སོང་། ཡང་ཅིག་འགྲན་བསྡུར་བྱེད་མཁན་འདྲ་བོ་ཞིག་འདུག་འདི་ག་འདྲ་ཡིན་ན། ཨོ། ད་མ་རེད། ཅིའི་ཕྱིར་ན་ཅིག་ཉན་མཁན་པ་ཁྱོད་རང་གི་ནོར་སོང་བ་རེད། ང་རང་གི་བཤད་ཀྱི་ཡོད་པ་དེ་རྔ་བ་ནས་རང་ལུས་མེར་སྲེག་བྱུང་བའི་སྐབས་སུ་རྒྱ་ནག་གཞུང་གིས་དེ་ལ་དྲག་གནོན་བྱ་སྟངས་དང་། ཡང་ཨ་མདོ་རེབ་གོང་ནས་འདི་འདྲ་ཞིག་རང་ལུས་མེར་སྲེག་རབ་དང་རིམ་པ་བྱུང་བའི་སྐབས་སུ་དེ་ལ་རྒྱ་ནག་གི་དྲག་གནོན་བྱེད་སྟངས་ག་རེ་རེད། རྒྱ་ནག་གཞུང་གཅིག་པ་གི་འོག་ཏུ་ཡོད་ན་ཡང་ས་ཆ་གཉིས་ལ་ཅིག་སྲིད་ཇུས་མ་འདྲ་བ་ཞིག་འཛིན་གྱི་ཡོད་ཡ་གི་འདི་གི་རྒྱུ་རྐྱེན་ག་རེ་ཡིན་པ་ཟེར་ནས་དེ་གི་སྐོར་ནས་བགྲོ་གླེང་བྱེད་ཡ་ཡིན། ནང་དོན་དེ་འདྲ་ཞིག་ཡིན། དེ་ཡང་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ག་རེ་ཚེ་རིང་རྡོ་རྗེ་ལགས་རེད། ཚེ་རིང་རྡོ་རྗེ་ལགས་ཀྱིས་གནང་ཚར་སོང་ན་དེ་ནས་བསྟན་འཛིན་ལགས་ཡིན། དང་པོ་དེ་ཚེ་རིང་རྡོ་རྗེ་ལགས་ཀྱིས་གསུང་རོགས་གནང་། ལགས། ཚང་མ་ལ་ནི་འཚམས་འདྲི་ཡོད། དེ་ནི་བསམ་འཆར་ཅིག་ཞུས་ན་འགྲིག་གི་ཡོད་ར། དེའི་སྐོར་ལ། རེད། མདོར་བསྡུས་ཅིག་ཞུ་རོགས་གནང་། དེ་ནི་ངའི་བསམ་ཚུལ་ག་རེ་ཡིན་ཟེར་ན། དེ་རང་ལུས་མེར་སྲེག་བཏང་ཡག་གི་དེ་ཤུགས་ཆེ་རུ་འགྲོ་ཡ་དང་མང་རུ་འགྲོ་ཡ་རྒྱུ་མཚན་གཅིག་ང་ཚོ་གི་བོད་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ཁ་གསལ་བོ་ལབ་གི་མི་འདུག་ག་རེ་རེད་ཟེར་ན། བོད་ནང་ན་ཡོད་བཞུགས་མཁན་ཁོང་ཚོ་གིས་ད་རེ་བ་ཆེན་པོ་བྱས་རྗེས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དང་བོད་ལ་རང་དབང་བྱུང་ཡ་དེ་རེད། ད་དེ་ཡིན་དུས་སྒང་ལ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་མ་ཡིན་པ་གི་བརྒྱུད་ལམ་ཚང་མ་ལ་ག་རེ་མཐོང་དགོས་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་དེ་ཕྱི་རྒྱལ་ཨོ། ངོ་གནང་ཡ། ད་ལྟ་ཅིག་སྲིད་སྐྱོང་གིས་དེ་གཞན་པ་ལ་དེ་ཨ་རི་གི་དེ་གྲོས་ཚོགས་ལ་དེ་གའི་ཐུག་ཡ་དེ་གའི་མཐོང་དུས་སྒང་ལ་ཁོ་རང་ཚོ་གི་སེམས་ལ་འཁྲུལ་སྣང་བྱུང་གི་རེད། ད་བོད་ལ་རྒྱལ་ཁ་ཐོབ་ས་རེད་དེ་བསམ་བྱས། ཨ་ནི་ཁོ་རང་ཚོ་གི་ད་ནང་ལོགས་ནས་ཤུགས་རྒྱག་ན་ཕྱི་ལོགས་ལ་འགྲིག་བསྡད་ཡོད་རེད་དེ་འདྲས་བསམ་གི་རེད། ཡིན་ནའི་ང་རང་བསམ་ན་དེ་འདྲས་མ་རེད། ཚང་མ་གི་ཨ་ནི་ཁ་གསལ་བོ་ཅིག་ལབ་དགོས་རེད། རྒྱ་ནག་གི་ཚོང་དང་རྒྱལ་སྤྱི་གི་སྲིད་གཞུང་གི་འབྲེལ་བ་དེ་གིས་ང་ཚོ་བོད་དོན་ལ་ཨ་ནི་ཁ་ཐུག་ཐ་ཐུག་གི་རེ་བ་དེ་ང་ཚོ་འབྲེལ་བ་ལས་ཁག་པོ་རེད། ཨ་ནི་ཁག་པོ་ཡིན་དུས་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་གཞུང་དང་ཨ་ནི་སྲིད་སྐྱོང་ངོས་ནས་ད་རྒྱ་ནག་དང་རྒྱལ་སྤྱི་གི་ཚོང་འབྲེལ་འདི་གིས་ ཨ་ནི་བོད་དོན་ལ་ད་འབྲེལ་བ་མ་ཐོན་ཡ་དེ་བོད་ནང་ལ་གསལ་བོ་མ་ལབ་ན། མ་འོངས་པ་ལ་ཁོ་རང་ཚོ་གི་རང་སྲོག་བློས་བཏང་ཡ་ད་དུང་མང་རུ་ཕྱིན་རྗེས། ཨ་ནི་བོད་ཕྱི་ནང་མཐའ་མ་མཐའ་མ་ལ་ཨ་ནི་བོད་ཕྱི་ནང་གཉིས་ཕྱོགས་ལ་ཅིག་ཡིད་ཆེས་མེད་ཡ་དང་། ཨ་ནི་དཀའ་ངལ་བྱུང་ཡ། ང་ཚོ་ལ་ཡིད་ཆེས་བརླག་ཡ་དང་། ཨ་ནི་ཁོང་ཚོ་མགོ་སྐོར་བཏང་ཤག་འདི་འདྲའི་གི་ཉེན་ཁ་བྱུང་ཡ་ཉེན་ཁ་ཡོད་རེད་བསམ་གི་འདུག་ཨ་ནི་ཚང་མ་གི་དེ་ལ་སྐད་ཆ་གསལ་བོ་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ། ད་བསམ་ཚུལ་གསུངས་པ་དེ་ལ་ཐུགས་རྗེ་ཆེ། དེ་ནས་ང་རང་ཚོའི་ཡང་བསྐྱར་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཡིན། བསྟན་འཛིན་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ངས་འདི་འདྲ་ངས་ད་བཀའ་འདྲི་ཞུ་ཡས་དེ་ད་ལྟ་ཁྱེད་རང་ཚོ་ལྷན་རྒྱས་ཚང་མ་ལ་ཡང་ཞུ་རྒྱུ་ལ། ད་ང་རང་ཚོ་གི་བོད་ལ་ད་གང་ལྟར་རང་གི་ཆེད་དུ་ལུས་སྲོག་བློས་བཏང་ནས། ཨ་ནི་ཁོ་རང་ཚོ་གི་ད་རེ་འདུན་གཙོ་བོ་འདྲ་བོ་དེ་ད་གང་ལྟར་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཞེས་གསུང་གི་ཡོད་རེད་པ། དེ་བཞིན་དུ་ཟེར་ནས་ད་ང་རང་གི་བསམ་ཚུལ་དང་། ད་ཁྱེད་རང་ཚོའི་དགོངས་པ་ག་འདྲ་བྱས་ནས་ད་འདི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡས་དེ་དང་ལ་ཤུགས་གཙོ་བོ་རྒྱབ་མི་ཐུབ་ག་རེ་བྱེད་དགོས་རེད། ད་ལྟ་ང་རང་ཚོ་གི་སྲིད་གཞུང་ཡིན་ནའི་རེད། དེ་ག་ནང་བཞིན་ལས་འགུལ་སྤེལ་མཁན་རྣམ་པ་ཚོ་ཡིན་ནའི་རེད། རྒྱ་ནག་ལ་ཡར་རེ་འདུན་ཞུ་མཁན་ཡིན་ནའི་རེད། ཚང་མས་གི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡས་ལ་ད་ག་འདྲ་ཆ་རྐྱེན་གནང་རོགས་གནང་ཟེར་ཡས་ཀྱི་དཔེ་དེ་ཁྱོན་ནས་ཤེས་མི་འདུག་གལ་སྲིད་དེ་གནང་བ་ཡིན་ན་བོད་ཀྱི་ད་ལྟའི་གང་ལྟར་དཀའ་ངལ་དེ་རང་བཞིན་གྱིས་མེད་པ་ཆགས་ཀྱི་རེད་དགོངས་ཀྱི་ཡོད་ན། ཁྱེད་རང་ཚོ་ཐུགས་དགོངས་པ་ལ། ངའི་བསམ་དེ་འདྲས་ཅིག་དགོངས་བསམ་གྱི་འདུག་ད་གང་ལྟར་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཚར་སོང་ན། ཨ་ནི་ད་ལྟའི་གི་དཀའ་ངལ་དེ་གི་རང་བཞིན་རྦད་དེ་མེད་ཆགས་ཀྱི་རེད་བསམ་གྱི་འདུག་དེའི་སྐད་ཆ་དེ་ཁྱོན་ནས་མ་བཤད་པ་དེར་ཅིག་གཞན་དག་སྐད་ཆ་མང་པོ་ཅིག་ད་ཡོ་རོབ་དང་ཨ་རི་དང་ཉག་ཉོག་དེ་རྐྱང་བཤད་དེ། ཨ་ནི་རྒྱབ་སྐྱོར་གཞན་ནས་སྤྲད་དེ་འདྲས་རྐྱང་བཤད་ཀྱི་འདུག་དེའི་ཐོག་ལ་ངའི་ངོས་ནས་མོས་མཐུན་མཐའ་གཅིག་ཏུ་མེད་ཟེར། གཙོ་བོ་རྒྱ་ནག་རང་ལ་རེ་སྐུལ་ཞུ་ན་གལ་ཆེན་པོ་འདུག་བསམ་གྱི་འདུག་དེའི་སྐོར་ཁྱེད་རང་ཚོའི་དགོངས་ཚུལ་ག་འདྲ་ཡོད་གསུངས་གནང་ན། ལགས་སོ། དང་པོ་དེ་རྡོ་རྗེ་དབང་ཕྱུག་ལགས། ད་དྲི་བ་དེ་གི་སྒང་ལ་ཁྱེད་གོང་ནས་མདོར་བསྡུས་ཅིག་གསུངས་སོང་། ཡིན་ན་ར་ད་རྒྱ་ནག་གི་ཕྱོགས་ནས་རེད། ད་ལྟ་ཁོ་རང་གི་བཀའ་འདྲི་བྱེད་ཡ་དེ་ཅིག་ད་ང་རང་ཚོའི་བསམ་ཚུལ་ཅིག་ཡིན་ཙང་། རྡོ་རྗེ་དབང་ཕྱུག་ལགས་དེ་གི་སྐོར་ནས་བསམ་ཚུལ་ག་རེ་ཡོད་ན། སྤྱིར་བཏང་ད་ལྟ་གོང་ནས་གསུངས་སོང་རེད། ང་ཚོ་གིས་ད་རང་ལུས་མེར་སྲེག་གི་ལས་འགུལ་བྱུང་ཡ་དང་། ད་ག་ནང་བཞིན་གྱི་བྱུང་བའི་བརྒྱུད་རིམ་ནང་ལ་ད་རེ་འདུན་འདོན་སྟངས་དང་དེ་ཚོ་ཕར་ལྟ་བ་ཡིན་ན་ནི། ཁོ་རྒྱ་ནག་གཞུང་གིས་ཐག་གཅོད་དགོས་ཡ་དང་། རྒྱ་ནག་གཞུང་གིས་དེ་ཐག་གཅོད་ཐུབ་ཡ་འདི་འདྲའི་གནད་དོན་ཅིག་ཆགས་བསྡད་པ་དེ་གསལ་བོ་རེད། དེ་ཅིག་དེ་ད་རྒྱལ་སྤྱིའི་སྒང་ནས་ཅིག་དོ་སྣང་བྱེད་མ་བྱེད་དང་དེ་ཚོ་ཡི་ཁོ་གལ་ཆེན་པོ་རེད་དེ། ད་རྩ་བའི་ཆ་ནས་རྒྱ་ནག་ལ་འགུལ་སྐྱོད་ཅིག་ཐེབས་ཡ་དང་། རྒྱ་ནག་ལ་འགྱུར་བ་ཅིག་ཐེབས། རྒྱ་ནག་གི་འདི་ལ་ངོས་འཛིན་ཡང་དག་ཅིག་དང་ཐག་གཅོད་འཚམ་པོ་ཅིག་བྱས་པ་ཡིན་ན། ཨ་ནི་འདི་མཚམས་ཆད་ཐུབ་ཡ་དང་འདི་འདྲའི་གནས་སྟངས་ཅིག་རེད་མ་གཏོགས། རྩ་བའི་ཁོ་ཕྱི་ལོགས་ཀྱི་ཅིག་རྒྱལ་སྤྱིའི་སྒང་གི་གནོན་ཤུགས་ཟེར་ན་མི་འདུག་རྒྱལ་སྤྱིའི་སྒང་གི་ཅིག་རྒྱབ་སྐྱོར་ཟེར་ན་མི་འདུག་འདི་ཚོ་ཡང་གལ་ཆེན་པོ་དེ་ཆགས་ཀྱི་ཡོད་རེད། དེ་ཁོ་གནད་འགག་གཅིག་རེད། ད་གཅིག་གསལ་བཤད་བྱེད་དགོས་ཡ་ལ་ག་རེ་ཟེར་ན། སྤྱིར་བཏང་ད་རང་ལུས་མེར་སྲེག་བཏང་ཡ་གི་ད་ད་ལྟ་བར་དུ་བརྒྱུད་རིམ་མང་པོ་ཅིག་བྱུང་ཚར་བ་རེད། དེ་ཚོ་གི་རེ་འདུན་འདོན་ས་དང་དེ་ཚོ་རྒྱ་ནག་གཞུང་ཆགས་ཡོད་ཡ་དང་། དེ་ཚོ་ཁོ་སྡེ་ཚན་ཚན་པ་གཅིག་རེད། ད་ད་ག་ནང་བཞིན་གྱི་ད་ཕྱི་ལོགས་ལ་ཡོད་པའི་གི་བོད་མིའི་སྒྲིག་འཛུགས་དང་། ཨ་ནི་འདིའི་ནུས་པ་དང་དེ་ཚོ་ལ་ཡང་ཁོ་ད་ནང་བཞིན་གྱི་ཅིག་རེ་བ་ཅིག་བརྒྱབ་བསྡད་ཡ་དེ། ད་ད་གིན་སྒང་ལ་དྲི་བ་དོན་གཉེར་ཅིག་གིས་གསུང་ཡ་དེ་ཁོ་དངོས་ཡོད་གནས་སྟངས་རེད། དེ་བྱས་དུས་ད་ལྟའི་ཆ་ལ་ད་ཚོར་བ་ག་རེ་ཡོང་གི་ཡོད་ཟེར་ན། ང་ཚོ་གིས་ད་རང་ལུས་མེར་སྲེག་གི་གནས་སྟངས་འདི་ཅིག་ཡང་ན་ཅིག་བོད་པ་རང་ངོས་ནས་འདིའི་གནས་ཚུལ་འདི་བརྒྱུད་རིམ་ཆ་ཚང་ཅིག་ལོ་རྒྱུས་ཟིན་ཐོ་ནང་ལ་ཡར་འགོད་ཡ། ད་ག་ནང་བཞིན་གྱི་མུ་མཐུད་ནས་འདིའི་སྐོར་ལ་ཞིབ་འཇུག་བྱེད་ཡ་དང་། འདིའི་གནས་ཚུལ་རྒྱུས་ལོན་བྱེད་ཡ་དང་། འདི་འདི་གིས་མཚོན་པའི་གི་ང་ཚོ་རྒྱུ་ཆ་འདི་འཛོམས་པོ་ཅིག་དང་འདི་འདྲ་ཞིག་ཆགས་པ་ཡིན་ན། གཞི་ནས་ཁོ་ད་ཕྱི་ལོགས་ནས་ཅིག་ཉམས་ཞིབ་བྱེད་མཁན་དང་འདི་འདྲའི་གི་ཅིག་གནས་སྟངས་འདྲ་བོ་མང་རུ་སོང་། དེ་འདྲ་བྱས་ནས་ཡང་ཁོ་ཅིག་ནུས་པ་དང་འདི་འདྲ་ཐོན་ཡ་ལ་རེ་བ་རྒྱབ་ས་གཅིག་ཡོད་རེད་བསམ་གྱི་འདུག་ལགས་སོ། ངས་ནོངས་པ་ཞིག་བཞག་ཆོག་པ་ཞིག་ད་ལྟ་དྲི་བ་དྲི་མཁན་དེ་གིས་གསུངས་པ་ནང་བཞིན་བདེན་པ་བདེན་རྐྱང་རེད། དོན་དག་ཐག་གཅོད་མཁན་དེ་རྒྱ་མི་རེད། ང་ཚོ་གི་ཤུགས་དེ་ར་ནུས་པ་དེ་རྒྱ་མིའི་སྒང་ཕར་གནོན་ཤུགས་དེ་ཐེབས་དགོས་པ་རེད། ད་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་ཇུས་དང་རྒྱ་ནག་གཞུང་གི་ད་ལྟ་བར་དུ་བོད་ནང་སྲིད་ཇུས་ལག་བསྟར་བྱེད་བཞིན་པ་དེ་ཤེས་ཤེས་པ་རེད། འདས་པའི་ལོ་60་གི་རིང་ང་ཚོ་འཐབ་རྩོད་དེ་རྒྱ་ནག་གི་སྒང་བྱས་བསྡད་ཡོད་རེད། ད་རྒྱ་ནག་གཞུང་ང་ད་ལྟ་ཡིན་ན་འགུལ་སྐྱོད་ཆེན་པོ་ཅིག་ཐེབས་ཀྱི་ཡོད་པ་མ་རེད། ད་ད་ལྟ་ཁ་པར་བཏང་མཁན་དེ་གིས་གསུངས་པ་ནང་བཞིན་རེད། ད་དེ་བོད་བཙན་བྱོལ་ནང་ཡོད་མཁན་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་མི་ཡིན་ན་རེད། ད་ག་ནང་བཞིན་རྒྱལ་སྤྱི་གི་རོགས་རམ་ཟེར་ནས་གང་ལྟར་ཀྱང་རྒྱ་ནག་ག་གནོན་ཤུགས་སྤྲད་ཡ་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ད་ཡང་གཞན་པ་ཅིག་འདི་གོང་ས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱས་ཡས་དེ་ད་རང་ལུས་མེར་སྲེག་བཏང་མཁན་ཚང་མ་གི་མངོན་འདོད་རེད། ད་ལྟ་གི་ཁོ་རང་གི་གསུང་བ་ནང་བཞིན་གི་ད་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཅིག་བྱས་སོང་ན་ནི་བོད་ཀྱི་དོན་དག་འགྲིག་སོང་ག་འདྲ་བོ་ཞིག་གསུང་གི་འདུག་བ། རེད། ད་དེ་ཏག་ཏག་ཅིག་བསྡད་ཡོད་ན་བསམ་གི་འདུག་ངའི་བསམ་བློ་ཡིན་ན། གོང་ས་རྒྱལ་བ་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་རྒན་ཡོལ་གནང་བྱས་ནས་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ད་ང་བོད་མི་དཀྱུས་མ་ཅིག་ཡིན་འདྲ་ཟེར་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་བོད་ཀྱི་གནད་དོན་ཅིག་རེད། མི་རིགས་ཅིག་ར་ད་རྒྱལ་ཁབ་ལབ་ན་དེང་སང་འགྲིག་གི་མེད་ན་ར་ཅིག་ད་མི་རིགས་ཅིག་ར་ཅིག་དེ་ལ་མི་ཚང་མ་ལ་རང་སྐྱོང་ཐོབ་ཡ་གི་གནད་དོན་ཅིག་རེད། དེ་འདི་གི་ལ་ནི་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་བྱེད་ཐུབ་ཡ་ཙམ་གྱིས་བོད་ཀྱི་གནད་དོན་ཐག་གཅོད་ཀྱི་ཡོད་ན་བསམ་བསམ་གི་ད་ང་རང་སྒེར་གྱི་ངོས་ནས་དེ་འདྲའི་གི་ཅིག་བསམ་ཚུལ་ཅིག་འདུག་ལགས་སོ། དེ་ནས་ང་རང་ཚོས་མུ་མཐུད་དུ་ཁ་པར་ལེན་གི་ཡིན། དང་པོ་དེ་ང་རང་ཚོ་སྦེ་ལ་ཀོ་པི་ནས་བསོད་ནམས་ལགས་ཡིན། བསོད་ནམས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་ལྟ་དེ་དཔལ་ལྡན་རྒྱལ་ལགས་ཀྱིས་ག་རེ་གསུངས་སོང་ཟེར་ན། ཨ་ནི་བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་འདི་གས་ཀྱི་ནི་ནུས་ཤུགས་དེ་ ཨ་ནི་ང་ཚོ་འདིར་ཕྱི་རྒྱལ་ལ་ཡ་ཞེ་དྲག་ཅིག་ཨ་ཡོད་ཟེར་མཁན་རེད། ཁོ་རང་འདི་འདྲས་གསུངས་སོང་། དེ་དེར་ནོར་མེད་འགྲོ་བསམ་གི། བོད་ནང་གི་རང་ལུས་མེར་སྲེག་ཕུལ་མཁན་གྱི་མི་རྗེ་གི་ཐུགས་རྗེ་བཀའ་དྲིན་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་བོད་ནང་གི་སློབ་ཕྲུག་ཚོས་ངོ་རྒོལ་བྱས་པ་དང་འདི་ཚོའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ད་ལྟ་ང་ཚོའི་བོད་དོན་གྱི་སྐོར་དེ་ཨ་ནི་འཛམ་བུ་གླིང་ནང་ལ་དེང་སང་དཔེ་ཁ་ལས་དངོས་གནས་གཅིག་དཔེ་ཁ་ལས་ཚང་མས་གླེང་བཞིན་པའི་སྒང་རེད། འདིའི་སྒང་ལ་ཡ་ད་ང་ཚོ་ཕྱི་རྒྱལ་སྡོད་མཁན་གྱི་རྒྱ་གར་དང་ཕྱི་རྒྱལ་དང་ཚང་མ་ལོག་གི་ཧ་རུ་བ་རུ་བྱས་བྱས་ཚང་མ་ལོག་གི་ཆ་ར་གྲུ་བཞི་ནས་བརྒྱབ་པ་ཡིན་ན་ཨ་ནི་གྲུབ་འབྲས་ཡག་པོ་ཞིག་མགྱོགས་པོ་ཐོན་གྱི་རེད་བསམ་བསམ་གྱི་རེ་བ་ཡོད། བྱས་ཙང་ངས་ཞུ་བ་དེ་འདྲ་ཅིག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་ད་དུས་ཚོད་མང་པོ་ཞིག་མི་འདུག་བཞུགས་སྒར་རྡ་རམ་ས་ལ་ནས་རོགས་ཆུང་ལགས་ཀྱིས་ཁ་པར་བཏང་གི་འདུག་རོགས་ཆུང་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ཨོ་ལགས་སོ། ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ད་ང་རང་ཚོ་བོད་པ་ཞིག་ཡིན་དུས་བོད་པ་དེ་ལ་བོད་པ་དེ་གི་ཆབ་སྲིད་དང་བོད་པ་དེ་ལ་རང་དབང་མ་ཐོབ་པ་བར་དུ་བོད་པ་ས་ཡ་དྲུག་གི་རང་སྲོག་ཤོར་སོང་བ་དེ་བོད་པ་གཅིག་ལ་ཡིན་ན་འགན་ཡོད་པ་རེད། དེ་རང་རང་གི་བསམ་བློ་བཏང་ནས་ནི་ཆབ་སྲིད་ལས་འགུལ་ག་འདྲས་ཟེར་ན་དེ་རང་རང་གི་སེམས་ཤུགས་ལ་བརྟེན་ནས་ཆབ་སྲིད་ལས་འགུལ་ཟེར་དགོས་ཡ་ཞིག་རེད་མ་གཏོགས་མི་སྲིད། བོད་ནང་ནས་ཕྱི་རྒྱལ་ལ་རེ་བ་བྱེད་ཡ་དང་ཕྱི་རྒྱལ་ནས་བོད་ནང་ལ་རེ་བ་བྱེད་ཡ་གཅིག་ཀྱང་ཡོད་མ་རེད། ཨ་ནི་རང་རང་གི་སེམས་ཤུགས་ལ་བརྟེན་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། དེ་རང་རང་གི་སེམས་ཤུགས་ལ་བརྟེན་ནས་ལས་འགུལ་སྤེལ་བ་ཡིན་ན་དེ་གཅིག་མ་གཅིག་ལ་གཅིག་ལ་གཅིག་ཁ་ཉེས་ཕོག་ཡ་འགྲོ་དང་གཅིག་གཅིག་ནང་ངན་འགྲོ་ཡ་འགྲོ་འདི་གཅིག་ཀྱང་ཡོད་མ་རེད། བོད་པ་ཞིག་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་བཀའ་གཞིར་བཟུང་བྱས་ནས་ནི་བོད་མི་ས་ཡ་དྲུག་གི་ཉག་ཕྲ་དྲོན་པོ་དེ་ཚང་མ་གིས་རྩོད་ཀྱི་ཡོད་རེད། འོ་ད་དེའི་ཕྱོགས་ལ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་ད་སྔ་ཡིན་ན་ད་གསར་འགོད་གསལ་བསྒྲགས་སྲིད་སྐྱོང་ག་བ་གང་ས་ནས་བོད་དོན་ལ་རྒྱབ་སྐྱོར་རབ་དང་རིམ་པ་བྱེད་བཞིན་པའི་སྒང་རེད། ད་བོད་པ་ལ་ནུས་ཤུགས་མ་ཡོད་ན་མི་སྲིད། བོད་ནང་ནས་ཡིན་ན་འདྲ། རྒྱ་གར་ནས་ཡིན་ན་འདྲ། གང་ཡིན་ས་ནས་རང་རང་གི་རྡོག་རྩ་གཅིག་སྒྲིལ་འགྲོ་གི་ནས་ནུས་པ་ལགས་སོ། ཐོན་ཐབས་ཡོད་པ་རེད། དེ་ཡོད་དུས་ཙམ་པ་ལ་གཅིག་མེད་ཐོག་གང་ཟག་ལ་གཅིག་ལ་ཡིད་ཆེས་ས་ཡོད་མ་རེད། དེ་ངའི་བསམ་ཚུལ་གཅིག་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོ་དུས་ཚོད་མང་པོ་ཅིག་མི་འདུག་ད་མཐའ་མ་དེ་ལ་ད་དང་པོ་སྐུ་མགྲོན་གཉིས་ཆ་ལ་དུས་ཚོད་ནོར་དུས་ཟེར་ན་རྡོ་རྗེ་དབང་ཕྱུག་ལགས། ད་ད་ལྟ་ཅིག་ད་ཁྱེད་ཉམས་ཞིབ་བྱས་པ་ལྟར་ན་རེབ་གོང་གི་གནས་སྟངས་དེ་ཅིག་སྔོན་མ་དང་མ་འདྲ་ཡ་ཛ་དྲག་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། ད་ད་ལྟའི་ཆ་ལ་ཁོ་སྤྱིར་བཏང་ཛ་དྲག་གནས་སྟངས་ཅིག་ད་ཉེ་བའི་ཆ་ནས་ཁོ་ཆགས་བསྡད་ཡ་དེ་གནས་སྟངས་གཅིག་རེད། ད་དཔེ་མཚོན་འདྲ་བོ་ཅིག་བྱས་པ་ཡིན་ན་ཆ་འདྲ་བོ་བཞག་ན་གྲོང་པ་གྲོང་པའི་ནང་ལ་ཕར་འགྲོ་ནས་ད་མི་ཚང་རེ་རེ་གི་ཅིག་ཁྱིམ་ཚང་དེ་ཚོ་ལ་སོ་སོའི་ནང་མི་ལ་འགན་ལེན་དགོས་ཡ་གི་མཛུབ་ཐེལ་རྒྱབ་བཅུག་ཡ། ད་གལ་སྲིད་སོ་སོ་གི་ནང་མི་ནང་ལོགས་ནས་རང་ལུས་མེར་སྲེག་བཏང་ཡ་དང་དེ་འདྲའི་བྱུང་བ་ཡིན་ན། ད་མི་ཚང་དེའི་ཁྱིམ་བདག་ལ་ཡང་ཅིག་ཁྲིམས་ཆད་གཅོད་རྒྱུ་ཡིན་པ་དང་དེ་འདྲའི་མཚོན་པའི་གི་འཇིགས་སྐུལ་བྱེད་ཡ་དང་དེ་ཙམ་མ་རེད། ད་ཆ་འདྲ་བོ་བཞག་ན་ད་ལྟ་ཡི་གེ་ཅིག་བཀྲམ་བསྡད་ཡ་དང་དེ་ཚོའི་ནང་ལ་ཕར་ལྟ་བ་ཡིན་ན་དམ་དྲག་བྱེད་སྟངས་དེ་ཁོ་རྣམ་གྲངས་མང་པོ་ཅིག་གི་སྒང་ནས་ཅིག་འདི་བྱེད་ཀྱི་འདུག་ད་ཡིན་ན་དེ་ནང་ནས་ཅིག་ཞེད་སྣང་ཚ་ཤོས་འདྲ་བོ་དེ་ག་རེ་རེད་ཟེར་ན་རང་ལུས་མེར་སྲེག་བཏང་མཁན་ཅིག་གིས་ད་རང་ལུས་མེར་སྲེག་བཏང་ཚར་བ་རེད། ད་དེའི་རྗེས་འབྲེལ་གྱི་དོན་དག་དང་དེའི་རྗེས་འབྲེལ་གྱི་ད་གནས་ཚུལ་དེ་ཚོ་ཚང་མ་དེ་ནང་མིས་འཁྱེར་དགོས་ཡ་དང་ནང་མི་ལ་ནག་ཉེས་ཡོད་ཡ་གི་ཅིག་ངོས་འཛིན་བྱེད་ཡ་དང་དེ་འདྲའི་གི་མཚོན་པའི་གི་ད་ནང་མི་དེ་ཚོ་ལ་ད་རྒྱལ་ཁབ་ནས་ཅིག་རོགས་སྐྱོར་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ལས་གཞི་གི་འཆར་གཞི་ཅིག་གནང་གི་ཡོད་ན་རེད། དེ་འདྲའི་གི་མཚོན་པའི་གི་ད་རང་ལུས་མེར་སྲེག་བཏང་མཁན་གྱི་ནང་མི་ལ་མེད་པ་ཙམ་མ་ཚད་པའི་གི་ད་རང་བཞིན་གྱི་ཁོ་ཅིག་རང་ལུས་མེར་སྲེག་བཏང་མཁན་གྱི་གྲོང་པ་དེ་ལ་ཡི་དེའི་དཀའ་ལས་འདྲ་བོ་དང་དེའི་ཐོབ་ཐང་འདྲ་བོ་དེ་ལོ་3་གྱི་རིང་ལ་མེད་ཡ། ད་འདི་འདྲའི་མཚོན་པའི་གི་དམ་དྲག་བྱེད་སྟངས་དང་འདི་ཚོ་ལ་ལྟ་བ་ཡིན་ན་ཧ་ལས་པའི་གི་ཅིག་གནས་སྟངས་དེ་ཛ་དྲག་ཅིག་དང་ཁོ་ཅིག་མུ་མཐུད་ནས་འདུག་སེ་མ་གནས་པ་ཡིན་ན་ནི་ཅིག་ཞེད་སྣང་ཡི་ཚ་བོ་འདྲ་བོ་ཅིག་ཡིན་བསྡད་ཡ་དེ་རེད། ད་རྩ་བའི་ད་ལྟ་རེབ་གོང་གི་ལུང་པའི་ནང་གཅིག་པོ་མ་རེད། སྤྱིར་བཏང་བོད་ཁྱོན་ཡོངས་ལ་འདི་འདྲའི་ཅིག་ཆགས་ཀྱི་ཡོད་རེད། མདོ་ཁམས་ཕྱོགས་ནས་ད་དབུས་གཙང་ལ་གནས་མཇལ་བྱེད་ཡ་དང་མཆོད་མཇལ་བྱེད་གི་འགྲོ་བ་ཙམ་ཡིན་ན་ངོ་མ་ཡིན་ན་ད་ལྟ་རྒྱ་ནག་གི་སྤྱི་དམངས་ཀྱི་ལག་ཁྱེར་ཐོབ་ཐང་ཟེར་ཡ་འདི་ཕན་ཐོགས་ཀྱི་ཡོད་རེད་དེ། དེ་རིང་ཁ་སང་བོད་པའི་ལག་ལ་ཡོད་པའི་གི་སྤྱི་དམངས་ལག་ཁྱེར་གྱི་ཁོ་ཕན་ཐོགས་མེད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡ། དེའི་སྒང་ལ་ཡི་གེ་རབ་དང་རིམ་པ་མང་པོ་ཅིག་དགོས་ཡ་གི་འདི་འདྲའི་ཆགས་བསྡད། ད་ཧ་ལམ་ཟིག་མ་སོང་ན་ཅིག་རྒྱལ་ཁབ་ཅིག་གི་མི་ཁོངས་ནས་ཅིག་ཕར་ཕུད་གི་ཡོད་པའི་བཟོ་འདྲ་བོ་གི་གནས་སྟངས་འདི་འདྲའི་མཐོང་བསྡད་ཀྱི་འདུག་ལགས་སོ། ལགས་སོ། ད་ང་རང་ཚོ་དུས་ཚོད་ཀྱི་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་རུང་ཅིག་བརྗོད་བྱ་མང་པོ་ཞིག་གི་བགྲོ་གླེང་བྱ་དགོས་ན་དུས་ཚོད་བྱུང་མ་སོང་། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྡོ་རྗེ་དབང་ཕྱུག་ལགས་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དཔལ་ལྡན་རྒྱལ་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཙན་དབང་འོག་ཏུ་ཡོད་པའི་བོད་ཀྱི་རྩོམ་པ་པོའི་གནས་སྟངས་དང་བོད་དོན་འཐབ་རྩོད་དང་སྤྱི་ཚོགས་ཡར་རྒྱས་ལ་ད་བོད་པ་རྩོམ་པ་པོ་ཚོས་ནུས་པ་འདོན་ཕྱོགས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་ལས་རིམ་འདི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།